སྙན་ངག་གསར་བ་བཤད་དགོས་ན་ད་བོད་ཀྱི་སྙན་ངག་གསར་བ་དེ་གང་ནས་བྱུང་ནི་རེད་ཟེར་ན་རང་མོས་སྙན་ངག་ལས་བྱུང་བ་རེད་མོ་རེད་ལ། དེ་ཚང་མ་གིས་ཤེས་ནི་རེད། བོད་ལ་རང་མོས་སྙན་ངག་བྱུང་བ་ནས་བཟུང་སྟེ་ད་བོད་ཀྱི་སྲོལ་རྒྱུན་སྙན་ངག་དང་མི་འདྲ་བའི་སྙན་ངག་གི་རྣམ་པ་གསར་བ་ཟིག་བྱུང་བཏང་ནི་རེད། ད་དེ་གཙོ་བོ་རང་མོས་སྙན་ངག་ཟེར་གོ་ནོ་ག་གི་འགོ་ཁྲིད་དེ་བྱུང་ནི་དེ་མོ་ཟིག་ཡིན་ནི་རེད། དེས་ན་ད་འདིའི་བར་འདི་ནས་སྤྱིར་གི་ཡིན་ན་འུ་ཆོས་དེ་རང་མོས་སྙན་ངག་འདི་ཅིག་བཤད་དགོས་ནི་རེད་དྲ་ར། ད་དུས་ཚོད་མང་ཟིག་མེད་ནོ་ད་གོ་འུ་ཆོས་རང་མོས་སྙན་ངག་གི་སྐོར་འདི་ད་སྤྱི་གི་མི་བཤད་རྒྱུ་ཡིན། ད་མ་ར་འུ་ཟིག་དེ་སློབ་ཁྲིད་དངོས་གི་སྟེང་དུ་ནས་སློབ་ཚན་རེ་རེ་རེ་བཞིན་དུ་བཤད་རེ་སོང་ན། རང་མོས་སྙན་ངག་གི་ནང་དོན་འདྲ་ད་ཙི་གེ་ཙི་གེ་ཟིག་འུ་ཆོས་གོ་རྒྱུ་ནི་རེད། སྤྱིར་བཏང་གི་རང་མོས་སྙན་ངག་དོག་ཆི་མོ་ཟིག་ཡིན་པ་ཙི་གེ་ཟིག་ཤེས་རྒྱུ་ནི་རེད། དེས་ན་ད་ཚང་གི་འདིའི་ནང་གི་ད་སྤྱིར་གི་ཡིན་ན་བཤད་རྒྱུ་གཙོ་བོ་འདི་ན་ཡོད་ནི་རེད། ད་དེ་རང་མོས་སྙན་ངག་བོད་དུ་དར་བའི་དོན་སྙིང་ཟེར་གོ་ག་ངས་འདི་ཆི་ཆོ་མདོར་བསྡུས་བཤད་དང་ད་དེ་རིང་གི་འདི་སྙན་ངག་གསར་བའི་སྤྱི་བཤད་འདི་ཚར་གི་བཞག་དང་། ཨ་ཡ། འདི་ངས་འདི་ན་འདི་ཅིག་བཤད་དགོས་གི་ཟེར་གོ་ནོ་གི་རྒྱུ་མཚན། མང་ང་ཟིག་གིས་བོད་ལ་རང་མོས་སྙན་ངག་དར་སོང་ནོ་དེ་དོག་དེ་ད་ཆི་རེད་ཟེར་ན། བོད་ཀྱི་སྲོལ་རྒྱུན་སྙན་ངག་དེ་ཚེག་ཁྱིམ་ཉམས་པ། དེ་མོ་གི་ཚིགས་བཅད་ཟེར་ནོ་གི་སྙན་ངག་དང་མི་འདྲ་བའི་ད་སྙན་ངག་གི་རྣམ་པ་གསར་བ་ཟིག་ད་རང་མོས་སྙན་ངག་གིས་བཟོས་བཏང་ནི་རེད་དེ་འདོད་ནི་རེད། ད་འདི་ནས་འུ་ཆོས་མང་མང་མི་བཤད། འདི་ནི་གི་གནད་གཙོ་བོ་ཆི་རེད་ཟེར་ན། ཚང་མ་གིས་རང་མོས་སྙན་ངག་ཟེར་བཏང་ན་ཨོ་དེ་ཚེག་ཁྱིམ་དོ་མི་མཉམ་པ་ཟིག་རེད་དེ་བསམ་གི་ད་ནི་རེད། ད་ངས་འདི་ནས་གཙོ་བོ་བཤད་རྒྱུ་དེ་དོག་དེ་ད་འགྲིག་གི་མེད་གི་ཟིག་ངོས་འཛིན་དེ་ད་འགྲིག་ནི་མ་རེད། ཨོ་ད་དེ་ད་ཙི་གེ་ཟིག་གཙོ་བོ་རེད་བཤད་ན་འདོད་གོ་ནི་རེད་ཡིན་རྒྱུ། དེའི་རྒྱུ་མཚན་ཆི་ནི་རེད་ཟེར་ན་རང་མོས་སྙན་ངག་ཟེར་གོ་ནོ་ཁུ་གི་ཚིག་གི་ཚིག་དོན་གི་ཆ་ནས་བཤད་ཀྱི་ན། ད་འུ་ཆོས་བཤད་གོ་ནོ་ངེས་ངེས་གི་རང་གི་སྙན་ངག་ཟིག་འབྲི་རེས་ཐག་ཚོ་ཚིགས་སུ་གཅོད་སྟངས་དེ། ཚེག་ཁྱིམ་དོ་མཉམ་པ་དང་ཚིག་རྐང་བཞི། སྲོལ་རྒྱུན་གི་འབྲི་སྟངས། དེ་ལྟ་བུ་ཟིག་མ་ཡིན་པར། ད་རང་གི་ཡིན་ན་དེ་བསྟན་བྱ་ལ་དམིགས་ཏེ་རང་མོས་སུ་ཚིགས་སུ་བཅད་ན་ཆོག་ནི། ཨོ་དེ་མོ་ཟིག་ཡིན་ནི་རེད། དེ་ཚིག་ངོས་བཤད་ན་དེ་མོ་ཟིག་ཡིན་ནི་རེད། འོ་ན་བོད་ལ་རང་མོས་སྙན་ངག་དར་བོ་ནོ་དེ་དོན་གྱིས་ཆི་རེད་ཟེར་ན་དེ་མོ་གི་ཚིགས་སུ་གཅོད་སྟངས་ཟིག་གི་ཁྱད་པར་མ་རེད་ཟེར། གོ་ག་འདི་ན་གོ་རྒྱུ་ཟིག་ཡོད་ནི་རེད། ད་གི་འུ་ཆོས་ངོས་འཛིན། རང་མོས་སྙན་ངག་ཟེར་གོ་ནོ་ཚེག་ཁྱིམ་དོ་མཉམ་པ་ཟིག་མ་ཡིན་པའི་ད་སྙན་ངག་ཟིག་རེད་དེ་ཟེར་བཏང་ན་ཁུ་གི་གཙོ་བོ་ཆི་རེད་ཟེར་ན། བོད་ཀྱི་སྲོལ་རྒྱུན་སྙན་ངག་ར་གཉིས་ཀ་མི་འདྲ་ས་གཙོ་བོ་དེ་ཚིགས་སུ་གཅོད་སྟངས་གི་ཆ་ན་ཡོད་ནི་དེ་མོ་ཟིག་གི་གོ་བ་རེད་མོ་ར། དེ་གོ་ག་ཟེར། ཨོ་ཡ། རང་མོས་སྙན་ངག་ཟེར་གོ་དེ། རང་མོས་ལྟར་ཚིགས་སུ་བཅད་ན་ཆོག་ནི། ཁུ་གི་ཚེག་ཁྱིམ་དེ་དོ་མཉམ་པ་ཟིག་མ་ཡིན་པ་ཟིག་རེད་དེ་ཟེར་བཏང་ན། རང་མོས་སྙན་ངག་གི་ངོས་འཛིན་དེ་གང་གི་སྟེང་ན་ཡོད་གི་ཟེར་ན། ཚིགས་སུ་གཅོད་ལུགས་ཟིག་གི་སྟེང་ན་ཡོད་གི་ད་ནི་རེད། ད་ཚེག་ཁྱིམ་དོ་མཉམ་སོང་ན། བོད་ཀྱི་སྲོལ་རྒྱུན་སྙན་ངག་རེད། ཚེག་ཁྱིམ་དོ་མ་མཉམ་ན་རང་མོས་སྙན་ངག་རེད། དེའི་གོ་བ་དེ་ད་ཆི་ཟེར་ན་ད་འགྲིག་གི་མེད་ནི་རེད། ད་གཙོ་བོ་བཤད་རྒྱུ་དེ་རེད་ད། ཨ་ཡ་འདི་འུ་ཟིག་བཤད་རྒྱུ་གི་གནད་གཙོ་བོ་གང་ན་ཡོད་གི་ཟེར་ན་ད། རང་མོས་སྙན་ངག་བོད་ལ་མཚོན་གྱི་ན་རང་མོས་སྙན་ངག་འདི་རྒྱ་གི་རང་མོས་སྙན་ངག་ལ་བལྟས་ཏེ་བོད་ན་དར་ནི་དེ་མོ་ཟིག་རེད་མོ། རྒྱ་གི་རང་མོས་སྙན་ངག་དེ་ཡང་ཕྱི་གླིང་གི་འུ་ཟིག་སྙན་ངག་ལ་བལྟས་ཏེ་དར་ནི་དེ་མོ་ཟིག་གོ་རེད། དེ་ན་ད་འུ་ཟིག་སྙན་ངག་གི་འགོ་ཁུངས་དེ་དེད་གི་དེད་གི་སོང་ན། ཨ་རི་གི་ཧུའེ་ཐི་མན་ཟེར་ཟིག་གོ་མོ་རེད། དེ་ཐུག་ད་བ་ནི་རེད། དབྱིན་ཇི་གི་རྩོམ། ད་འུ་ཟིག་དེའི་སྙན་ངག་འབྲི་སྲོལ་ཟིག་ཡོད་གི་མོ། དེའི་འབྲི་སྟངས་དང་མི་མཐུན་པར། ད་འབྲི་སྟངས་གསར་བ་ཟིག་གི་སྲོལ་གཏོད་པ་བོ་སུ་རེད་ཟེར་ན་དེ། ཨ་རི་གི་རྩོམ་པ་པོ་ཟིག་ད་གི་ཧུའེ་ཐི་མན་ཟེར་གོ་ནོ་དེ་རེད། ཡིན་རྒྱུ་ཡིན་ན་དེ་སྤྱི་ལོ་དུས་རབས་ད་གི་དེ་19་བ་གི་ནང་གི་མྱི་ཟིག་རེད་མོ། ཁུ་གི་རྩྭ་ལོ་སྐྱེས་དུས་ཟེར་ནས་རྒྱ་ཡིག་གི་མྱིང་ང་草叶集་དེ་ཟེར་བསྒྱུར་ཡོད་གི་མོ། དེ་དོག་དེ་དཔར་བཀོད་པ་ནས་བཟུང་སྟེ་ད། འཛམ་གླིང་ཟེར་གྱི་རེད། ད་རང་མོས་སྙན་ངག་ཟེར་ནོ་གི་འབྲི་ཚུལ་འདི་དར་སོང་ནི་རེད། འོ་ན་ཧུའེ་ཐི་མན་གི་ད་གི་རང་མོས་སྙན་ངག་དེ་འབྲི་རིས་ཐག་ཚོ་ཁུ་གི་ཐོད་བརྒལ་གྱི་རང་བཞིན་དེ་དོན་གྱིས་བྱས་ཏེ་ར་ཡིན་ན་བསམ་བློ་ད་གི་དེ་སྒྱུ་རྩལ་གྱི་རྣམ་པ་ཁུར་བ་ཡིན་ནི་མ་རེད། རང་མོས་སྙན་ངག་གི་ཚིགས་སུ་གཅོད་ལུགས་ཀྱི་རྣམ་པ་འདི་བྱུང་དང་ད་ཧུའེ་ཐི་མན་མྱིང་ང་གྲགས་སོང་ནི་ཟེར་ན་དེ་མ་རེད། དེ་ཁོ་ན་ཡིན་ནི་མ་རེད། གཙོ་བོ་ཁུ་གི་གང་ན་ཡོད་ནི་ཟེར་ན་ནང་དོན་གི་ནང་ན་ཡོད་ནི་རེད། སྐབས་ཐོག་དེ་མཚོན་གྱི་ན་ཨ་རི་ལ་མཚོན་གྱི་ན་ད་ཨ་རི་གི་དེ་ལྷོ་བྱང་གཉིས་ཀ་འགྲིག་གི་མེད་ནོ་གི་མཚམས་རེད་མོ། ཧུའེ་ཐི་མན་ཁུ་གི་ཡིན་ན་ཆེས་ཐོག་མའི་དུས་སུ་ཁུ་གི་གཙོ་བོ་ད་གི་བྱང་ཕྱོགས་པ་གི་ལངས་ཕྱོགས་གི་ལངས་ཡི་ད་དང་ནི་ཨ་རི་གི་བྲན་གཡོག་ལམ་ལུགས་དེ་དོག་དེ་གཏོར་རྒྱུ། དེའི་ཕྱོགས་ནས་ད་ཁུ་གི་ཡིན་ན་སྙན་ངག་གི་ནང་ན་ད་འུ་ཟིག་དེ་ལྟ་བུའི་སྐད་ཆ་མང་ང་བཤད་ཡོད་ནི་རེད། དེ་དོག་དེ་ཁུ་གི་བསམ་བློ་གི་སྟེང་གི་ཐུན་མོང་མ་ཡིན་པ་ཟིག་ཡིན་ནི་རེད། དེ་ནོ་ད་གི་ཡིན་ན་དེ་ཧུའེ་ཐི་མན་ལ་མཚོན་གྱི་ན་ཐོག་མར་ཁུ་གི་སྙན་ངག་དེ་གྲགས་སྐད་ཆེ་ནོ་དེ་རང་མོས་སྙན་ངག་གི་ལུགས་གསར་གཏོད་ཡེད་དང་གྲགས་སོང་ནི་མ་རེད་ཟེར། འོ་ད་བཤད་གོ་ནོ་ཡིན་ན་ནང་དོན་གྱི་ཆ་ནས་ཨ་རི་གི་རྩོད་རྒྱུགས་ཀྱི་ལྟ་བ་ཚུལ་དང་མི་མཐུན་པའི་ད་གི་དེ་འུ་ཟིག་གཡོག་པོ་གི་ལམ་ལུགས་དེ་གཏོར་རྒྱུ་གི་བསམ་བློ་དེ་ཁུ་གི་སྙན་ངག་གི་ནང་སྒྲོག་ནོ་ད་གི་ད་ཁུ་གི་སྙན་ངག་དེ་ལ་ཞེ་གི་འུ་ཟིག་དེ་གྲགས་སྐད་ཆེ་སོང་ནི་རེད་ཟེར། དེ་ཐོག་མའི་སྐབས་ཀྱི་སྙན་ངག་གི་ད་བཤད་གོ་ནོ་གཡོག་པོ་གི་ལམ་ལུགས་དེ་གཏོར་རྒྱུ་དེ་ཟེར་ཡོད་ནི་རེད། དེའི་འཕྲོ་གི་ཁུ་གི་སྙན་ངག་གི་ནང་ན་གཙོ་བོ་བཤད་གོ་ནོ་དམངས་གཙོ་རེད། འདི་མོ་གི་སྟེང་གི་ད་ཡིན་ན་བསམ་བློ་གི་སྟེང་དུ་ནས་ད་ཐོག་མར་ཧུའེ་ཐི་མན་གི་སྙན་ངག་དེ་ཡིན་ན་དེ་ཨ་རི་གྲགས་སོང་ནས་དེ་མོ་ཟིག་ཡིན་ནི་རེད། དེའི་འཕྲོ་གི་ད་ད་གཟོད་ད་ཁུ་གི་ཚིགས་སུ་གཅོད་ལུགས་དེ་ད་གི་སྲོལ་རྒྱུན་གི་ཚིགས་སུ་གཅོད་ལུགས་ར་གཉིས་ཀ་མི་འདྲ་བ་དེའི་སྟེང་དུ་ནས་ད་ཡིན་ན་ཧུའེ་ཐི་མན་གི་草叶集་ཟེར་གོ་ནོ་སྙན་ངག་དེ་ལ་ད་ཙི་གེ་ཟིག་གྲགས་སྐད་ཆེ་ནས་དེ་མོ་ཟིག་ཡིན་ནི་རེད། དེ་འུ་ཅག་ཤེས་དགོས་ནི་རེད། དེ་མ་ད་འུ་ཅག་སེམས་ཟིག་དཔེ་དུ་མ་ཟེར་བཏང་ན་ད་ཀྱག་སྐད་ཆེ་གི། དེ་ད་བ་གི་བོད་ལ་དེ་བོད་ལ་ཟེར་གྱི་མ་རེད། དེ་ཨ་རི་མཚོན་གྱི་ན་ཡང་ན་དབྱིན་ཇི་གི་རྩོམ་རིག་ལ་མཚོན་གྱི་ན་རང་མོས་སྙན་ངག་གི་རྩོམ་ལུས་འདི་གསར་གཏོད་ཡེད་བཏང་ནོ་ད་གི་ད་ཁི་གི་ཀྱག་སྐད་ཆེ་གི། འུ་ཅག་དེ་མོ་ཟིག་བསམ་ནོ་འདི་དེ་ཁོ་ན་ཟིག་མ་རེད། བཤད་དེ་ར། ཨ་ཡ། དེ་ཁོ་ན་ཙམ་ཟིག་མ་རེད། འོ་ན་ཁི་གི་ད་ལྟ་བཤད་ནོ་ཡིན་ན་དེ་སྒྱུ་རྩལ་གྱི་རྣམ་པ་གི་ཆ་ནས་བཤད་ཀྱི་ན་ད་དབྱིན་ཇི་གི་འབྲི་གོ་ནོ་གི་སྙན་ངག་གི་འབྲི་སྟངས་དང་མི་འདྲ་ནི་དེ་མོ་གི་འབྲི་སྟངས་ཟིག་ཡིན་ནི་རེད། འབྲི་སྟངས་དེ་འུ་ཆོ་བོད་གི་རྩོམ་རིག་གི་ངོས་བཤད་ཀྱི་ན་གཙོ་བོ་གང་ནས་མ་འདྲ་ནི་རེད་ཟེར་ན། ད་ལྟ་གི་དེ་ག་རེད། གཅིག་ཚིགས་སུ་བཅད་ལུགས། ད་འུ་ཟིག་ཚེག་ཁྱིམ་དོ་མཉམ་དགོས་ནོ། དེ་འཕྲོ་གི་ཡིན་ན་དེ་ཤོ་ལོ་ཀ་གཅིག་ག་ད་ཡིན་ན་ཁི་གི་ཚིག་རྐང་འུ་ཆོ་བོད་ལ་མཚོན་ན་བཞི་རེད་མོ་ལ། དེ་དབྱིན་ཇི་གི་རྩོམ་མ་མཚོན་གྱི་ན་ཡང་ན་གཉིས་ཡང་ན་གསུམ་ཡང་ན་བཞི། དེ་འུ་ཟིག་དེ་ཁྱད་པར་དེ་འུ་ཟིག་ཡོད་ནི་རེད། གཅིག་ད་འུ་ཆོས་བཤད་དགོས་ནོ་ད་ཚིགས་སུ་ད་གི་ཚིགས་བཅད་ཀྱི་རྣམ་པ་དེའི་ཆ་དེ་ལ་དཔེ་ཐུབ་མ་གི་ཐོད་བརྒལ་བྱས་བཏང་ནི་རེད། ད་གཅིག་གང་འདྲ་ཟེར་ན། སྡེབ་སྦྱོར་གི་སྟེང་རེད། ཡང་ན་འུ་ཟིག་སྒྲ་རྒྱན་གི་སྟེང་རེད། ད་འུ་ཟིག་བོད་ལ་མཚོན་ན་སྡེབ་སྦྱོར་དང་སྒྲ་རྒྱན་གཉིས་ཀ་ཁ་ཁ་རེད་དྲ་ར། དབྱིན་ཇི་གི་རྩོམ་རིག་མཚོན་གྱི་ན་ད་སྒྲ་རྒྱན་དང་སྡེབ་སྦྱོར་ཟེར་ན་ཕལ་ཆེར་གཅིག་མཚུངས་ཟིག་བཏང་ན་ཆོག་ཁ་རེད། ད་དུང་ད་འུ་ཆོས་དབྱིན་ཇི་གི་རྩོམ་ཆི་མོ་ཟིག་འདི་མི་ཤེས་ནོ་སྟབས་ཀྱིས་འུ་ཆོས་ཇི་མ་ཇི་བཞིན་མ་ཟིག་ཤེས་ཀ་དཀའ་གི་ར་ར། འདི་གི་བྲིས་ཡོད་ནོ་གི་དཔྱད་བརྗོད་བྱས་ནོ་གི་རྩོམ་མ་ལྟ་རྒྱུ་ན། དབྱིན་ཇི་གི་རྩོམ་དེ་མ་གཞི་ནས་ཆི་མོ་ཟིག་ཟེར་ན་ཞིག་སྡེབ་སྦྱོར་གི་རྣམ་གཞག་དེ་ཡིན་ན་འགྲིག་དགོས་ནི་དེ་མོ་གི་སྙན་ངག་ཟིག་རེད། དཔེ་མཚོན་གྱི་ན་དེ་རྒྱ་ཡིག་ག་མཚོན་གྱི་ན་ར་དེ་རྒྱ་ཡིག་གི་སྟེང་དུ་ན་押韵ཟེར་བཟོ་གི་མོ་རེད། དབྱིན་ཡིག་ག་མཚོན་གྱི་ན་ར་押韵དེ་ཡིན་ན་ཤིན་ཏུ་གལ་ཆེ་གོ་གི་མོ། དེ་མིན་ན་ར་ད་གཙོ་བོ་ད་གི་དེ་སྡེབ་སྦྱོར་ཟེར་ནས་ད་དཔེ་མཚོན་གྱི་ན་ཡིན་ན་དེ་ཆ་ཡ་ཆ་ཡ་ཡིན་དུ་ན་ད་ག་གི་ར་ད་ཆ་ཡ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 ་ཟེར་མ་ར་ཡོང་གོ་གི་མོ་རེད། ཁི་གི་ནང་དུ་ན་དེ་སྡེབ་ཏུ་འགྲིག་རྒྱུ་ཟིག་ཡོང་ནི་རེད་ཡ། དེ་དབྱིན་ཇི་གི་རྩོམ་མ་མཚོན་གྱི་ན་དེ་ཞིག་གི་འུ་ཟིག་དང་དོད་བྱས་ནས་དེ་མོ་ཟིག་ནི་དེ་ནོ་སྟབས་ཀྱིས་དབྱིན་ཇི་གི་རྩོམ་ཡིག་འབྲི་ན་སྡེབ་སྦྱོར་རིག་པ་ཟེར་གོ་ནོ། 音律学ཟེར་གོ་ནོ་དེ་དག་དེ་ངེས་པར་དུ་སྦྱང་དགོས་ནི་དེ་མོ་ཟིག་ཡིན་ནི་རེད། སྡེབ་སྦྱོར་གི་རྣམ་གཞག་དང་འགལ་ཉན་ནི་མ་རེད། ཡ་དེ་འུ་ཟིག་དེ་དབྱིན་ཇི་གི་རྩོམ་རིག་རེད། དེ་ག་གི་དཔེ་ཐུབ་མ་གི་ད་ཆི་རེད་ཟེར་ན་ད་ད་གི་བཤད་གོ་ནོ་གི་དེ་སྡེབ་སྦྱོར་གྱི་རྣམ་གཞག་དེ་ལ་བརྩི་བཀུར་མི་བྱ། ཡ་ད་གི་དེ་ཚིག་རྐང་། ཚིག་རྐང་གི་རྣམ་གཞག་དེ་ལ་ཡང་བརྩི་འཇོག་མི་བྱེད་དེ་དང་ད། དེ་སྔ་མ་གི་རྩོམ་སྲོལ་དང་མི་འདྲ་ནས། ད་འུ་ཟིག་འགྲིག་ལམ་མེད་ནས་སྙན་ངག་ཟིག་བྲིས་བཏང་ནི་རེད། དེ་དག་དེ་ཁི་གི་ད་འུ་ཟིག་རང་མོས་སྙན་ངག་ཟེར་གོ་ནོ་གི་ནང་དོན་དེ་ལས་བྱུང་ནི་རེད། སྔ་མ་གི་སྙན་ངག་དེ་དག་དེ་འུ་ཆོས་དེ་ར་ད་ཆི་རེད་ཟེར་ན་འཆིང་བ་ཅན་ཟིག་རེད་ཟེར་ན་འགྲིག་ནི་རེད། ཐོག་མར་ཡིན་ན་སྙན་ངག་ཟིག་འབྲི་ན་ཁི་གི་ཤོ་ལོ་ཀ་གཅིག་ག་ཚིག་རྐང་གཉིས་ཡིན་ནི་རེད། ད་ཚང་མ་མ་ར་གཉིས་ཡིན་དགོས་ནི་རེད་དེ། ལྷག་པར་དུ་ཡིན་ད་མིན་ད་སྡེབ་སྦྱོར་འགྲིག་དགོས་ནི་རེད། ཁི་ཆོ་གི་སྡེབ་སྦྱོར་དེ་ཙི་གེ་ཟིག་ན་ཆི་ཟེར་དགོས་ནི་རེད། ཚིག་གི་གཞུག་ན་ཡོད་གི་རེད་ལ། དེ་ན་གོ་གི་མོ་རེད། ཚིག་གི་གཞུག་ན། ད་གི་དཔེ་མཚོན་གྱི་ན་དེ་ཤར་ཕྱོགས་རི་བོ་རྩེ་ནས་ཟེར་གྱི་ན་སྟག་གི་ནས་སྒྲ། དེའི་སྟེང་ང་ད་ད་གི་押韵ཡོད་གོ་ནི་རེད། ད་དེ་ཆེ་གོ་གི་མོ་རེད། རྒྱ་ཡིག་གི་སྟེང་ན་དེ་ཡོད་མོ་ར། ཚིག་རྐང་དང་པོ་དང་གསུམ་པ་དང་དང་པོ་ཟེར་ནི་རེད། དང་པོ་དང་གཉིས་པ་དང་བཞི་བ་ཟེར་ནི་རེད། དེ་འུ་ཟིག་སྡེབ་སྦྱོར་འགྲིག་གོ་མོ་ར། དེ་མོ་ཟིག་ན་ཟེར། དེ་ཤེས་དགོས་ནི་ར། དེ་ཤེས་རྒྱུ་རེད་མོ། རྒྱ་ཡིག་གི་སྟེང་ན་དེ་བཤད་གི་འདུག་མོ། ཨོ་དེ་དབྱིན་ཇི་མཚོན་ན་ར་དེ་ལྟ་བུ་ཟིག་རེད་ཡ། ད་ཁི་གི། དེ་ན་ད་ཁི་གི་དེ་ལྟ་བུའི་སྡེབ་སྦྱོར་གྱི་རྣམ་གཞག་དེ་ད་ཆི་ཟེར་ན་དེ་མ་བརྩིས་ནི་རེད་ད། དེ་ནོ་གི་ད་ཁི་གི་མྱིང་ང་འུ་ཆོས་དེ་དཔེ་ཐུབ་མ་གི་གསར་གཏོད་བྱས་ནོ་གི་རང་མོས་སྙན་ངག་གི་དགེ་མཚན་དེ་གང་ནོ་གི་ཟེར་ན་འཆིང་བ་ལས་གྲོལ་བ་རེད་དེ་ཟེར་ན་འགྲིག་ནི་རེད། ད་རང་མོས་བཞིན་དུ་ཚིགས་སུ་བཅད་ན་ཆོག་གི་ཟེར་ན་དེ་དོན་དང་མཐུན་པ་ཟིག་ཡིན་ནི་རེད། རྒྱ་ཡིག་གི་མཚོན་ན་ར་དེ་མོ་ཟིག་རེད། ཨ་ཡ་རྒྱ་ཡིག་གི་མཚོན་ན་ར་དེ་མོ་ཟིག་ཡིན་ནི་རེད། དེ་རྒྱ་གི་འུ་ཆོས་ཤེས་གི་མོ། དེ་ཆི་ན་དེ་格律诗ཟེར་ན་དེ་ཆི་འབྲི་དགོས་ཟེར་ན་ཡང་ཚིགས་བཅད་དེ་གི་སྙན་ངག་གཅིག་ག་ཡིན་ན་ཚིགས་བཅད་ཤོ་ལོ་ཀ་གཅིག་རེད་མོ་རེད། ཤོ་ལོ་ཀ་གཅིག་གི་ད་ལྟ་འུ་ཆོས་བཤད་གོ་ཚིག་རྐང་དང་པོ་དང་གསུམ་པ་དང་བཞི་བ་ཡིན་ཁ་ཟིག་ར། དེ་ཆོ་གི་ཚིག་གི་མཇུག་དེ་ལ་ཡིན་ད་མིན་ན་押韵ཟེར་ནས་དེ་སྒྲ་མཚུངས་པ་ཟིག་སྦྱོར་དགོས་གི་མོ་རེད། དེ་འཕྲོ་ད་ཡིན་ན་ཁི་གི་འུ་ཟིག་ཚིག་གི་སྡེབ་སྦྱོར་ད་ཅིག་ཆ་ཡ་གི་ངེས་ཡིན་ཚུལ་གྱི་ན་ར་ཁི་གི་འགྲིག་ནི་ཟིག་ཡིན་དགོས་ནི་རེད་མོ། དེ་ཚང་མ་ད་ཆི་རེད་ཟེར་ན་དེ་འཆིང་བ་རེད། ཡང་རྒྱ་མཚོན་གྱི་ན་ཁི་གི་འཆིང་བ་དེ་ད་འུ་ཟིག་སྟོན་ཁ་མ་ཟེར་ཟེར་ན་དེ་ཧུ་ཧྲི་རེད། ཧུ་ཧྲི་གི་长诗集ཟེར་ནི་ཟིག་སྙན་ངག་ཟིག་བྲིས་བཏང་ནི་རེད། སྙན་ངག་གི་དཔེ་ཆ་ཟིག་ཕུལ་ནི་རེད། དཔར་བཏང་ནོ་དེའི་ནང་དུ་ན་ཡང་རྒྱ་རང་གི་སྲོལ་རྒྱུན་གི་ད་དེ་རྣམ་གཞག་ལྟར་འབྲི་དགོས་ནོ་གི་རྩོམ་སྲོལ་དེ་ལ་ཐོད་བརྒལ་བྱས་ཏེ་བཏང་ནས་རང་མོས་བཞིན་དུ་བྲིས་བྱུང་ནི་དེ་མོ་ཟིག་ཡིན་ནི་རེད། འོ་ན་དབྱིན་ཇི་དང་རྒྱ་གཉིས་ཀ་ཡི་མཚོན་གྱི་ན་ར། ཁི་གི་རང་མོས་སྙན་ངག་མ་དར་གོང་གི་སྙན་ངག་དེ་ཆི་མོ་ཟིག་རེད་ཟེར་ན། ཡིན་ད་མིན་ད་ཡིན་ན་དེ་འགྲིག་ལམ་མང་ང་ཟིག་རྣམ་གཞག་མང་ང་ཟིག་ཡོད་ནི་དེ་མོ་ཟིག་ན། རྣམ་གཞག་དེ་ལྟར་དུ་རྣམ་གཞག་དེ་ལ་བརྩི་བཀུར་བྱ་དགོས་ནི་བརྩི་འཇོག་བྱ་དགོས་ནི་དེ་མོ་ཟིག་ཡིན་དགོས་ནི་རེད་ཡ། ད་རང་མོས་སྙན་ངག་གི་ནུས་པ་གང་ནས་ཐོན་བཏང་ནི་རེད་ཟེར་ན། ད་སྔོན་གི་རྣམ་གཞག་མང་བོ་བརྩི་རྒྱུ་མ་རེད་ད། ཚིགས་བཅད་དེ་ཡོད་ཟིག་སྙན་ངག་ཟིག་འབྲི་ད་ཚོ་དེ་ཡིན་ད་མིན་ད་ཤོ་ལོ་ཀ་གི་ངེས་གི་ར་འབྲི་རྒྱུ་མ་རེད། ཚིག་རྐང་དེ་ཚིགས་བཅད་གཅིག་མ་རེད་གོ། རེད་ཡ། དེ་ཤོ་ལོ་ཀ་གཅིག་ག་ཚིག་རྐང་བཞི་དང་ཚིག་རྐང་གཉིས་ནི་ངེས་པར་ཡོད་ཀྱི་མ་རེད། དེ་འཕྲོ་ད་ལྟ་གི་བཤད་གོ་ནོ་押韵ཡོད་ཀྱི་མ་རེད། ད་ ད་སྡེབ་སྦྱོར་གི་སོང་ན་ར་དེ་རང་གི་སེམས་ཀྱི་ད་གི་དེ་འགྱུར་ཁུག་ལྟར་ར། དེ་ཚིགས་སུ་བཅད་ཀྱི་རེད་མ་གཏོགས་གི་གི་ཡིན་ད་མིན་ད་ཡིན་ན་དེ་ཚེགས་ཆེན་ཉམས་དགོས་ནས། དེ་ལྟར་དེ་ཡིན་ན་གི་གི་ཚིགས་སུ་བཅད་ཀྱི་མ་རེད། དེ་ནོ་ད་གི་རྒྱ་དང་དབྱིན་ཇི་ཟིག་མཚོན་གྱི་ན་རང་མོས་སྙན་ངག་ཟེར་གོ་དེ་ངེས་ངེས་གི་སྔོན་གི་སྙན་ངག་དེ་འཆིང་བ་ཅན་ཟིག་ཡོད་ནོ་ར། འཆིང་བ་གི་ཅན་གྱི་སྙན་ངག་གི་འབྲི་ཚུལ་དེ་ལ་ཟེར་གོ་ནི་གཏོར་བརླག་བྱས་ད་བཏང་ནས་ད་འཆིང་བ་མེད་པ་རང་མོས་ལྟར་བྲིས་ཟིག་ཟེར་ན་དེ་ཚིག་ཟིག་འགྲིག་ནི་རེད་ཡ། དེ་ཚིག་ཟིག་འཕྲོད་ནི་རེད། ད་འུ་ཟིག་བོད་ར་གཅིག་བྱས་ན་ད་བྱས་དེ་ར་འདི་ན་འདང་རྒྱག་རྒྱུ་ཟིག་ཡོད་ནི་རེད། ད་བོད་ལ་མཚོན་གྱི་ན་ཐོག་མར་འཆིང་བ་ཡོད་ག་མེད་གི་ཟེར་ན་འཆིང་བ་ཡོད་གི་ཟེར་ན་ཆོག་ནི་རེད། ཆི་རེད་ཟེར་ན་འུ་ཆོས་བོད་གི་སྙན་ངག་ཟིག་འབྲི་ན་སྤྱིར་བཏང་གི་ཤོ་ལོ་ཀ་གི་ཚུལ་དུ་འབྲི་དགོས་གི་མོ་རེད། ཚིགས་བཅད་ཤོ་ལོ་ཀ་གཅིག་ག་ཚིག་རྐང་བཞི་དགོས་གི། ངེས་པར་དུ་བཞི་དགོས་གི། ད་ཚིག་རྐང་དེའི་ཚིག་རྐང་དང་པོ་མོ་དེ་ཚེག་ཆེན་དགུ་ཅན་ཟིག་ཡིན་ན། ད་སྙན་ངག་ཡོངས་སུ་རྫོགས་པ་ཚིག་རྐང་དགུ་ཡིན་དགོས་ནི་རེད། དེ་འཕྲོ་གི་ད་སྤྱིར་བཏང་གི་འུ་ཟིག་བོད་ལ་མཚོན་གྱི་ན་ར་ད་སྡེབ་སྦྱོར་ཟེར་ནས་ཆ་ཡ་ཆ་ཡ་གི་རྣམ་པ་དེ་བཤད་ཀྱི་ཡོད་ནི་རེད་ར། བོད་ཀྱི་སྙན་ངག་ལ་མཚོན་ན་ཡིན་ན་དེ་དོག་དེ་ངེས་པར་དུ་དེ་ལྟ་བུ་ཟིག་ཡིན་དགོས་ནི་ངེས་མེད་གི། མ་རེད་མོ་ལ། ཡིན་ནི་མ་རེད་ད། དེ་ན་ད་བྱས་དེ་ར་ར། བོད་ཀྱི་སྲོལ་རྒྱུན་སྙན་ངག་གི་འབྲི་ཚུལ་ར་དབྱིན་ཇི་གི་སྲོལ་རྒྱུན་སྙན་ངག་གི་འབྲི་ཚུལ་དང་རྒྱ་གི་སྲོལ་རྒྱུན་སྙན་ངག་གི་འབྲི་ཚུལ་གི་སྟེང་ན་འདྲ་ས་ར་ཡོད་ནི་རེད། མི་འདྲ་ས་ཟིག་ར་ཡོད་ནི་རེད་ཡ་ད། འདྲ་ས་ཟེར་ད་ཚོ་ད་འཆིང་བ་ངས་བཤད་ཀྱི་ན་འཆིང་བ་ཡོད་ག་མེད་གི་ཟེར་ན་ཡོད་ས་ཟིག་ཡོད་གི། དེ་གང་འདྲ་ཟེར་ན་ཤོ་ལོ་ཀ་གི་ཚུལ་དུ་འབྲི་དགོས་པ། ཚེག་ཆེན་དོ་མཉམ་དགོས་པ། ད་དུང་དེ་ཡིན་ན་དེ་འདྲ་ས་བོ་རེད། དེ་འཕྲོ་ད་མི་འདྲ་ས་ཟིག་ཡོད་ནི་རེད་ཡ། མི་འདྲ་ས་བོ་གང་འདྲ་ཟེར་ན། བོད་ཀྱི་སྲོལ་རྒྱུན་སྙན་ངག་ལ་མཚོན་གྱི་ན་ད་འུ་ཆོས་བཤད་གོ་ནོ་གི་སྒྲ་རྒྱན་དང་སྡེབ་སྦྱོར་གྱི་རྣམ་གཞག་དེ་བཙན་པོ་ཟིག་རེད་ལ་མ་རེད། རེད། བོད་ཀྱི་སྲོལ་རྒྱུན་སྙན་ངག་བྲིས་ན་སྡེབ་སྦྱོར་གྱི་རྣམ་གཞག་བཙན་པོ་ར་སྒྲ་རྒྱན་གྱི་རྣམ་གཞག་བཙན་པོ་དེ་ཡོད་ག་མེད་ག། ཡོད་ག་མེད་གི། བྱས་དེ་ར་དེ་ཆེན་པོ་ཡོད་ནི་མ་རེད། འུ་ཆོས་སྙན་ངག་མེ་ལོང་བཤད་དུས་གི་སྒྲ་རྒྱན་དོན་རྒྱན་གབ་ཚིག་གི་རྒྱན་ཟེར་ནས་སྒྲ་རྒྱན་དེ་ལེའུ་གཅིག་གི་ཚུལ་དུ་བཤད་གོ་གི་མོ་རེད་ལ། ད་ཡིན་ན་ཟུང་ལྡན་གྱི་རྒྱན་ཟིག་བཤད་གོ་ནི་རེད་ར། བོད་ཀྱི་མཁས་པ་རྣམས་ཀྱིས་འབྲི་རིས་ཐ་ཚོ་ཡིན་ན་སྒྲ་རྒྱན་ལྟར་བྲིས་བཞག་ནི་ཉུང་ག་མང་གི། དེ་ཤིན་ཏུ་ཉུང་གི་མོ་རེད། ཤིན་ཏུ་ཉུང་ནི་རེད། བོད་ཀྱི་སྲོལ་རྒྱུན་སྙན་ངག་ཟེར་ན་སྤྱིར་བཏང་གི་སྒྲ་རྒྱན་ལྟར་བྲིས་བཞག་ནི་ཉུང་ནི་རེད་ད། ད་འུ་ཆོས་དུས་རབས་རིམ་བྱུང་གི་རྩོམ་རིག་ཟེར་ནས་ཤོ་དེ་རིང་ནི་ཀ་དཔེ་ཆ་བསླབ་དེབ་གསུམ་བྱུང་གི་མོ་རེད། དེའི་ཁ་ཤས་ར་སྒྲ་རྒྱན་བྲིས་བཞག་ནི་ཉུང་ཉུང་རེད། རྩོམ་100ཐམ་པ་འུ་ཆོས་ན་ར་དེའི་ནང་ན་ཡིན་ན་སྒྲ་རྒྱན་སྒོ་ནས་བྲིས་བཞག་ནི་གཉིས་དང་གསུམ་ལྟ་བུ་ཟིག་ཡོད་ཀྱོ་རེད་ཡ། དེ་མ་གཏོགས་སྤྱིར་བཏང་གི་ཡིན་ན་སྒྲ་རྒྱན་གྱི་སྒོ་ནས་བྲིས་ཡོད་ནི་མ་རེད། ད་ལྷག་པར་དུ་བོད་ཀྱི་སྲོལ་རྒྱུན་སྙན་ངག་ལ་མཚོན་གྱི་ན་སྡེབ་སྦྱོར་བྱས་ནི་མ་རེད། འུ་ཆོས་སྡེབ་སྦྱོར་རིག་པ་ཟེར་གོ་ནོ་རྒྱ་གར་གྱི་སྒྲ་རིག་པ་ལ་སྒྲ་ལེགས་སྦྱར་གྱི་སྐད་ལ་མཚོན་ན་ད་དེ་སྡེབ་སྦྱོར་དེ་དགོས་གོ་ནི་རེད། དེ་མ་གཏོགས་ཡིན་ན་བོད་ཀྱི་སྙན་ངག་ལ་མཚོན་ན་སྡེབ་སྦྱོར་དགོས་ག་མི་དགོས་གི། དགོས་ནི་མ་རེད། བོད་ཀྱི་སྙན་ངག་ཟིག་ག་སྡེབ་སྦྱོར་གྱི་ངོས་ནས་བཤད་པ་བཏང་བཞག་ནི་ར་སྡེབ་སྦྱོར་གྱི་ངོས་ནས་བཤད་བཞག་ཟིག་གཅིག་ཡོད་ནི་མ་རེད། དེ་ནི་ད་གི་ད་བོད་ཀྱི་སྙན་ངག་དེ་མ་གཞི་ནས་ཁུ་གི་སྡེབ་སྦྱོར་གྱི་སྟེང་ན་ཡང་རྣམ་གཞག་བཙན་པོ་དེ་མེད་ནི་རེད། དེ་ན་ད་བོད་ཀྱི་སྲོལ་རྒྱུན་སྙན་ངག་དེ་ཆི་མོ་ཟིག་ལོག་འདུག་གི་ཟེར་ན། འཆིང་བ་ཡོད་ནི་ཟིག་ར་ཡོད་གི། འཆིང་བ་ཡོད་པའི་ཆ་ཟིག་ར་ཡོད་གི། འཆིང་བ་མེད་པའི་ཆ་ཟིག་ར་ཡོད་གི། འཆིང་བ་ཡོད་པ་དེ་ཤོ་ལོ་ཀ་གི་ཚུལ་དུ་འགྲོ་དགོས་པ། ཚེག་ཆེན་དོ་མཉམ་པ་དེ་ཁོ་ན་གི་སྟེང་ན་ཡོད་ནི་རེད། དེ་མ་གཏོགས་ད་དབྱིན་ཇི་གི་རྩོམ་དང་རྒྱ་གི་རྩོམ་དང་བསྡུར་ན། བོད་ཀྱི་སྙན་ངག་དེ་ལ་སྡེབ་སྦྱོར་གྱི་རྣམ་གཞག་བཙན་པོ་དང་སྒྲ་རྒྱན་གྱི་རྣམ་གཞག་བཙན་པོ་དེ་མེད་ནི་རེད། ཡ། དེ་ན་ད་འཆིང་བ་ཡོད་སོ་དེ་ཚེག་ཆེན་གྱི་ཆ་ནས་རེད། ཚེག་ཆེན་དོ་མཉམ་པའི་ཆ་ནས་རེད། འཆིང་བ་མེད་སོ་དེ་སྡེབ་སྦྱོར་གྱི་རྣམ་གཞག་བཙན་པོ་དེ་མེད་གི། དེ་ན་བོད་ཀྱི་སྙན་ངག་དེ་སྤྱིར་བཏང་གི་བཤད་ཀྱི་ན་འཆིང་བ་ཅན་ཟིག་རེད་ལ་འཆིང་བ་ཅན་ཟིག་མ་རེད། བྱས་དེ་ར་སྙན་ངག་ཟིག་འབྲི་དགོས་ན་ཚེག་ཆེན་དོ་མཉམ་པའི་སྒོ་ནས་འབྲི་དགོས་ན་ངས་ལྟ་རྒྱུ་ན་སླ་རྒྱུ་རེད། སྒྲ་རྒྱན་གྱི་སྒོ་ནས་འབྲི་དགོས་ན་ད་ངས་ལྟ་རྒྱུ་ན་དཀའ་རྒྱུ་རེད། རེད། དེ་མོ་ཟིག་ཡིན་རྒྱུ་རེད། དེ་ཡིན་ནི་རེད་ཡ། དེ་ཡིན་ནོ་ཁོ་ཐག་ནི། དེ་ཡིན་ནོ་གི་ལྟ་དགོས་ད། བོད་ཀྱི་མཁས་པ་རིགས་ཀྱིས་ར་སྒྲ་རྒྱན་བྲིས་ན་དེ་སྒྲ་རྒྱན་ཡག་པ་ཟིག་བྲིས་མེད་གི་མོ། སྒྲ་རྒྱན་ཡག་པ་བྲིས་སོང་ཉུང་ཉུང་རེད་མོ་ར་བྱས་དེ་ར། ད་བོད་ཀྱི་དེ་སྒྲ་རྒྱན་འབྲི་གི་ཡོད་ཟིག་ཅིག་རབ་རིབ་དཀར་དཀར་མཛེས་མཛེས་ཟིག་འབྲི་གི་ད་འོང་འདྲ་དེ་ཚང་མ་ཟིག་བོད་ཀྱི་སྐད་ཆ་བཤད་སྲོལ་ངོ་མ་མ་རེད་མོ་ར་ལ། དེ་སྒྲ་རྒྱན་མ་འཁྱོངས་ནོ་ལྟ་གི་ནི་རེད། སྒྲ་རྒྱན་ཡག་པ་ད་ཡིན་ན་དེ་སྤྱིར་བཏང་གི་འབྲི་ནི་ཟིག་ཉུང་ཉུང་རེད། ད་ཟིག་ད་གི་དཔེ་མཚོན་བྱས་ན་རྗེ་ཙོང་ཁ་བ་གི་སྙན་ངག་གི་ནང་ན་སྒྲ་རྒྱན་ཡག་པ་ཡོད་གི། དེ་མ་གཏོགས་ད་ཡིན་ན་ད་གི་འུ་ཆོས་ཟུང་ལྡན་གྱི་སྒོ་ནས་བྲིས་བཞག་ནོ་སྙན་ངག་དེ་ངེས་ངེས་གི་ཆེས་ཤིན་ཏུ་ཡག་ནི། ངེས་ངེས་གི་བོད་གི་སྐད་ཆ་ངོ་མ་ཟིག་ར་འདི་སྒྲ་རྒྱན་གི་སྒོ་ནས་བྲིས་བཏང་ཟིག་མ་ར། དེ་མོ་འདོད་ནི་ད་ཆི་རེད་ཟེར་ན་དེ་ཉུང་ཉུང་ཡིན་ནི་རེད་ཡ། དེ་ཆི་མཚོན་ནི་རེད་ཟེར་ན་སྒྲ་རྒྱན་དེ་ད་ཞིག་གི་རྣམ་གཞག་དེ་ད་བཙན་ནི་རེད། སྒྲ་རྒྱན་གི་རྣམ་གཞག་བཙན་པོ་ལྟར་འབྲི་དགོས་དུས་ན་ད་ངེས་ངེས་འཆིང་བ་ཆེན་པོ་ཟིག་གིས་བསྡམས་བཏང་ད་ཁྱོད་རང་ཉིད་ཀྱི་བསམ་བློ་དེ་རང་དབང་གི་ཚུལ་དུ་སྟོན་མི་ཐུབ་ནས་དུས་ཚར་འགྱོ་རྒྱུ་རེད། དེ་མ་གཏོགས་སྒྲ་རྒྱན་མིན་ན་བསྡད་བཏང་ནས་རང་ཉིད་ཀྱི་སེམས་ཀྱི་བསྟན་དོན་དེ་ད་བོད་ཀྱི་ཚིགས་བཅད་སྙན་ངག་གི་ལམ་གྱིས་འབྲི་དགོས་ན་དེ་འཆིང་བ་ཆེན་པོ་ཡོད་ནི་མ་རེད། དེ་ན་ད་ངས་ནི་བཤད་རྒྱུ་ཆི་རེད་ཟེར་ན་བོད་ཀྱི་སྲོལ་རྒྱུན་སྙན་ངག་ལ་མཚོན་གྱི་ན་འཆིང་བ་ཡོད་པའི་ཆ་ཟིག་ར་མེད་པའི་ཆ་ཟིག་ཡོད་གི་ར་ར་ཁི་གཉིས་ནང་གི་གཙོ་བོ་གང་རེད་ཟེར་ན། འཆིང་བ་མེད་པ་རེད། ཁི་གི་ཕྱིང་བ་དེ་ཡིན་ན་ཚེག་ཁྱིམ་དང་མཉམ་པ་ཙམ་ཟིག་རེད། དེ་ཕྱིང་བ་བཙན་པོ་ཟིག་མ་རེད། ཕྱིང་བ་བཙན་པོ་གང་ན་ཟེར་ན་སྒྲ་རྒྱན་དང་སྡེབ་སྦྱོར་གྱི་རྣམ་གཞག་ཚིག་དགོས་དང་ན་ད་ཕྱིང་བ་བཙན་པོ་རེད། དེ་ནི་ད་ངས་འདི་ནས་བཤད་རྒྱུ་ཆི་ཟེར་ན། བོད་ལ་རང་མོས་སྙན་ངག་ཟེར་ན་ད་རྒྱ་ཡིག་གི་自由诗དག་བསྒྱུར་བཏང་ན་རང་མོས་སྙན་ངག་ཟིག་ཟེར་དགོས་ནི་རེད་དྲ་ར། བོད་ཀྱི་སྲོལ་རྒྱུན་སྙན་ངག་ལ་བལྟས་ཏེ་བཤད་ཀྱི་ན་སྙན་ངག་གསར་བ་ཟིག་དར་བ་དང་རང་མོས་སྙན་ངག་ཟིག་དར་དང་འདི་དག་འདི་ཅིག་ཕྱིང་བ་བྲོ་བཏང་ཟིག་ཟེར་གོ་ནོ་སྐད་ཆ་དེ་ད་རུང་གྱི་ན་ཡང་དག་པ་ཟིག་མ་རེད་ཟེར། གང་ལྟར་ཀྱང་ར་དབྱིན་ཇི་གི་སྙན་ངག་དང་རྒྱ་གི་སྙན་ངག་དང་བསྡུར་ན་བོད་ཀྱི་སྙན་ངག་དེ་མ་གཞི་ནས་ཕྱིང་བ་ཅན་ཟིག་མིན་ནོ་གི་སྟབས་ཀྱིས་ད་ཚེག་ཁྱིམ་དོ་མི་མཉམ་པའི་སྒོ་ནས་བྲིས་བཏང་ན་ར་དེ་ཉིད་རང་མོས་སྙན་ངག་ཟེར་ན་དེ་མི་རིགས་གཞན་ལ་ཡོད་པའི་དོན་སྙིང་འདྲ་འདྲ་ཟིག་བོད་ལ་མེད་གི། མི་རིགས་གཞན་པ་ཟིག་གི་རང་མོས་སྙན་ངག་གི་སྒོ་གིས་བྲིས་བཏང་ན་དེ་རང་མོས་རེད། ཕྱིང་བ་བཅད་པའི་སྙན་ངག་ཟིག་རེད་ན་ཞིག་གི་དོན་སྙིང་ཅན་ཟིག་ཡིན་ནི་རེད། དོན་དང་མཐུན་པ་རེད། བོད་ཀྱི་རང་མོས་སྙན་ངག་དེ་དག་དེ་སྔོན་གྱི་ཕྱིང་བ་ཅན་གྱི་སྙན་ངག་གི་རྣམ་གཞག་དེ་ལ་ཡིན་ན་དེ་ཐོད་བརྒལ་བྱས་ཏེ་བཏང་ནས་ཕྱིང་བ་མེད་པ་ཟིག་ག་ཐོན་བཏང་ཟིག་ན་ད་སྐད་ཆ་དེ་ཡང་དག་པ་ཟིག་མ་རེད། དེ་རྒྱུ་མཚན་ཆི་ཟེར་ན་བོད་ཀྱི་སྲོལ་རྒྱུན་སྙན་ངག་དེ་མ་གཞི་ནས་ཕྱིང་བ་ཅན་ཟིག་མ་རེད། ཁི་གེ་ཚིག་ཟིག་སླ་མོ་ཟིག་རེད། འབྲི་ཁ་སླ་མོ་ཟིག་རེད། འདི་དག་འདི་འུ་ཆོ་གི་བཤད་རྒྱུ་གཙོ་བོ་གཅིག་རེད། ཐོག་མར་རང་མོས་སྙན་ངག་ཟེར་གོ་ནོ་མྱིང་རང་མོས་སྙན་ངག་དེ་ཟེར་དགོས་ནི་རེད་དྲ་ར། རང་མོས་སྙན་ངག་གི་གོ་བ་ངས་བཤད་ཀྱི་ན། རྒྱ་དང་དབྱིན་ཇི་གི་རང་མོས་སྙན་ངག་ཟེར་གོ་ནོ་གི་དོན་སྙིང་དེ་བོད་ལ་སྦྱར་ན་དེ་མོ་འཕྲོད་ནི་ཟིག་མ་རེད། དེ་མོ་འཕྲོད་མོ་ཟིག་མ་རེད། ད་གཙོ་བོ་ད་བཤད་ནོ་དེ་ར། སྲོལ་རྒྱུན་གྱི་སྙན་ངག་དེ་མ་གཞི་ནས་ཁི་གེ་ཕྱིང་བ་ཅན་ཟིག་མ་རེད། དེ་ནོ་ད་གི་ད་རང་མོས་སྙན་ངག་ཟེར་ནས་དེ་ཕྱིང་བ་བྲོ་སོང་ཁ་ན་འདྲ། དེ་རིང་ནངས་ཀ་བྲོ་ཡི་སྙན་ངག་ཟེར་ནི་ར་ཡོད་གི། ཨོ་དེ་མོ་གི་ཡིན་ན་ཅིག་བོད་ཀྱི་སྲོལ་རྒྱུན་སྙན་ངག་དེ་ཕྱིང་བ་ཅན་ཟིག་མིན་ནོ་ད་གི་ད་ཁི་གེ་མྱིང་རང་མོས་སྙན་ངག་དེ་ཟིག་མྱིང་བཏགས་ན་ཆོག་གི་ར་ར། ཁི་གེ་གོ་དོན་གི་ངོས་གི་བྱུང་གི་ན། དེ་ཕྱིང་བ་བྲོ་ཡི་སྙན་ངག་ཟིག་རེད་ཟེར་ནོ་གོ་དོན་དེ་དེ་མོ་གི་ཡང་དག་པ་ཟིག་མ་རེད་ཟེར། ད་དོག་དེ་བཤད་རྒྱུ་གཅིག་རེད། འོ་ན་ད་བོད་ལ་རང་མོས་སྙན་ངག་དར་བའི་དོན་སྙིང་དེ་ཆི་རེད་ཟེར་ན། ད་ཚིགས་སུ་གཅོད་སྟངས་གི་སྟེང་གི་བཅིངས་འགྲོལ་ཁོ་ན་ཟིག་མ་རེད། དེ་བཅིངས་འགྲོལ་ཡིན་རུང་ར་བོད་ཀྱི་སྙན་ངག་གི་བཤད་ཀྱི་ན་བཅིངས་འགྲོལ་ཆུང་ཆུང་ཟིག་རེད་ད། སྙན་ངག་དེ་ལ་མ་གཞི་ནས་ཡོད་ཆེ་བསམ་བློའི་ནང་དོན་དང་སྒྱུ་རྩལ་གྱི་རྣམ་པ་གཉིས་བཤད་དགོས་གི་མོ་རེད། ཡ་ད་གི་རང་མོས་སྙན་ངག་གི་ཚིགས་སུ་གཅོད་ལུགས་ཟིག་བཏང་ན་གང་གི་བྱ་བ་རྟོགས་རྒྱུ་རེད། དེ་བསམ་བློའི་ནང་དོན་གྱི་བྱ་བ་རྟོགས་རྒྱུ་མ་རེད་མོ་རེད་ལ། ཁི་གེ་གང་རྟོགས་དགོས་ནི་རེད། སྒྱུ་རྩལ་གྱི་རྣམ་པ་གི་བྱ་བ་རྟོགས་དགོས་ནི་རེད། འོ་ན་སྙན་ངག་གི་སྒྱུ་རྩལ་གྱི་རྣམ་པ་ཟིག་བཏང་ན་དེ་ནང་ན་ཤིན་ཏུ་ཤིན་ཏུ་ཤིན་ཏུ་མང་ང་ཟིག་ཡོད་ནི་རེད་ད། སྙན་ངག་གི་སྒྱུ་རྩལ་གྱི་རྣམ་པ་ཟིག་བཏང་ན་མང་ང་མང་ང་མང་ང་ཟིག་ཡོད་ཀྱི་རེད། ད་འུ་ཆོ་འདི་ནས་རང་མོས་སྙན་ངག་ཟེར་གོ་ནོ་སྒྱུ་རྩལ་གྱི་རྣམ་པ་མང་ང་མང་ང་ཟིག་ནོ་དེའི་ནང་གི་ད་ཆུང་ཆུང་ཟིག་གི་ཆ་དེ་ན་ད་ཚིགས་སུ་གཅོད་ལུགས་བཤད་གི་བསྡད་ནི་རེད། དེའི་ཡན་ཆད་ན་ད་རུང་ཡིན་ན་དཔེ་གི་འཇོག་སྟངས། སྐད་ཆ་གི་སྦྱོར་བ་ལ་སོགས་པ་སྙན་ངག་གི་བསམ་གཞིག་བྱེད་སྟངས་མང་ང་མང་ང་ཟིག་ཡིན་ན་ཡོད་ནི་རེད། དེ་ནོ་ད་གི་བོད་ལ་མཚོན་གྱི་ན་རང་མོས་སྙན་ངག་ཟེར་ནས། རང་མོས་སྙན་ངག་ཟིག་བོད་ལ་དར་ནོ་འདི་དག་འདི་ཚིགས་སུ་གཅོད་སྟངས་ཙམ་ཟིག་གི་འགྱུར་བ་ངོས་གི་གོ་བ་བླངས་སྟངས་ཀྱི་ཐག་ཚོ་ད་བོད་ལ་རང་མོས་སྙན་ངག་དར་བའི་དོན་སྙིང་དེ་དག་དེ་ད་རུང་གོ་ཐུབ་གི་མེད་གི། བོད་ལ་རང་མོས་སྙན་ངག་དར་བའི་དོན་སྙིང་དེ་ཚིགས་སུ་གཅོད་སྟངས་ཙམ་ཟིག་གི་སྟེང་འགྱུར་ལྡོག་ཟིག་བཏང་ཟིག་མ་རེད། ད་དོན་གྱིས་ཆི་རེད་ཟེར་ན། སྙན་ངག་གི་རྩ་བའི་ཆ་ནས་འགྱུར་ལྡོག་ཆེན་པོ་ཟིག་བཏང་ནི་རེད། སྙན་ངག་གི་རྩ་དོན་ལ་འགྱུར་ལྡོག་ཟིག་བཏང་ནི་སྙན་ངག་ཟིག་རེད་དེ་ཟེར་གོ་ནི་རེད། དེ་དག་དེ་ད་ཆི་ཞིག་གོ་རྒྱུ་ཞིག་རེད། ད་ལྟ་བཤད་ནོ་ཆེས་སེམས་མ་འཛིན་རྒྱུ་འདི་ན་ཡོད་ནི་རེད། རང་མོས་སྙན་ངག་བོད་ལ་དར་བ་དེ་ཚིགས་སུ་གཅོད་སྟངས་ཙམ་ཟིག་གི་འགྱུར་བ་མ་རེད། དེའི་འགྱུར་བ་དེ་ཆི་རེད་ཟེར་ན། སྙན་ངག་གི་མཛེས་རྟོག་རྩ་དོན་ལ་རྩ་བའི་ཆ་ནས་འགྱུར་ལྡོག་ཟེར་བ་ཟིག་རེད་ཟེར་ན། ད་ཆི་རེད། སྙན་ངག་རྩ་བ་ནས་མི་འདྲ་བ་གཉིས་རེད་ད། དེ་གི་སྙན་ངག་བཤད་དེ་ཚོ་རང་མོས་སྙན་ངག་དང་ཡང་ན་སྲོལ་རྒྱུན་སྙན་ངག་ཟེར་ཚོ་སྙན་ངག་གི་ནང་ཁུལ་གི་ད་ཡིན་ན་ཚིགས་སུ་གཅོད་ལུགས་ཙམ་ཟིག་གི་འགྱུར་ལྡོག་བཤད་བཏང་ནི་རེད་ཡ། བོད་ལ་རང་མོས་སྙན་ངག་དར་བའི་དོན་སྙིང་དེ་ཆི་རེད་ཟེར་ན། སྔོན་གི་སྲོལ་རྒྱུན་སྙན་ངག་གི་འབྲི་སྲོལ་འདི་འདི་མོ་ཟིག་རེད། ཁི་གེ་ཡིན་ན་དེ་མཛེས་རྟོག་གི་རྩ་དོན་ཟིག་ཡོད་ནི་རེད། 审美原则ཟིག་ཡོད་ནི་རེད། 美学原则ཟིག་ཡོད་ནི་རེད། སྲོལ་རྒྱུན་སྙན་ངག་གི་美学原则དེ་དག་དེ་གཏན་ནས་སྤངས་བཏང་ནས་བོད་ལ་ད་རང་མོས་སྙན་ངག་དར་དུས་ད་ཆི་བྱུང་བཏང་ཟེར་ན། ད་སྙན་ངག་ཡོངས་སུ་རྫོགས་པ་ཉིད་ལ་གསར་བ་ཟིག་དར་སོང་དེ་རེད་ཡ། ད་གཙོ་བོ་དེ་རེད་ད། ཚིགས་སུ་གཅོད་སྟངས་ཙམ་ཟིག་གི་འགྱུར་བ་རེད་ཟེར་ན་བྱེ་བྲག་གི་འགྱུར་ལྡོག་ཟིག་རེད། སྙན་ངག་གི་མཛེས་རྟོག་རྩ་དོན་གྱི་ཆ་ནས་འགྱུར་ལྡོག་བྱུང་བཏང་ཟེར་ན་ད་ཆི་རེད་ཟེར་ན། ད་བྱེ་བྲག་མ་རེད། སྤྱིའི་ཆ་ནས། ཨོ་དེ་སྙན་ངག་གཞན་ཟིག་རེད། འདི་སྙན་ངག་ལོགས་སུ། ལོགས་ན་ཡོད་པའི་སྙན་ངག་ཟིག་རེད། སྙན་ངག་རྩ་བ་ནས་མི་འདྲ་བ་གཉིས་རེད། དེ་ཁྱད་པར་ཤེས་དགོས་ནི་རེད་ཡ་ད། ད་རང་མོས་སྙན་ངག་བོད་ལ་དར་དུས་དང་ད་ཆི་རེད་ཟེར་ན། བོད་ཀྱི་སྲོལ་རྒྱུན་སྙན་ངག་དང་གཏན་ནས་མི་འདྲ་བའི་སྙན་ངག་རྣམ་པ་གསར་བ་ཟིག་བྱུང་བཏང་ཟིག་དེ་ཟེར་དགོས་ནི་རེད། ད་འདི་ཡིན་ན་འུ་ཆོ་མར་ར་སོང་ན་ཙིག་ཟིག་གོ་སྐབས་དེ་ནི་རེད་དྲ་ར། འུ་ཆོ་དེ་ར་ཐོག་མར། ཨ་ཡ་དེ་ད་འདི་བཤད་དགོས་བཏང་ན་ད་ཆི་བཤད་དགོས་བཏང་ནི་ཟེར་ན། ད་བོད་ཀྱི་སྲོལ་རྒྱུན་སྙན་ངག་བཤད་དགོས་མོ། བོད་ཀྱི་སྲོལ་རྒྱུན་སྙན་ངག་དེ་ཆི་མོ་ཟིག་རེད། སྲོལ་རྒྱུན་སྙན་ངག་དེ་བཤད་རེ་ཙིག་ཟིག་ཤེས་ན་ད་ད་གཟོད་རང་མོས་སྙན་ངག་དེ་སྲོལ་རྒྱུན་སྙན་ངག་དང་གཏན་ནས་མི་འདྲ་བ་ཟིག་ཡིན་པ་ཤེས་ཐུབ་ནི་རེད་ཡ། ད་ལྟ་འུ་ཆོ་དེ་རིང་དེ་མོ་གི་མང་བཤད་ཁོམ་མེད་གི་ར་ར། ད་བསམ་བློ་ནང་དོན་གི་ཆ་གི་བཤད་སོང་ན་ཙིག་ཟིག་བཤད་ཀ་རྩ་ནི་རེད། བོད་ཀྱི་སྲོལ་རྒྱུན་སྙན་ངག་དེ་ཆི་གེ་འབྲི་རྒྱུ་རེད་ཟེར་ན། བསམ་བློ་ནང་དོན་གི་སོང་ན་ད་གཙོ་བོ་བླ་མ་གི་བསྟོད་པ་གི་རེད་མོ་ར། བསྟོད་རྩོམ་རེད་ད། བསྟོད་པ་ཡིན་ནི་རེད། འོ་ན་རང་མོས་སྙན་ངག་དེ་ཆི་རེད་ཟེར་ན་བསྟོད་པ་ཡིན་ནི་མ་རེད་ད། ཨོ་ཡ། འདི་བར་ན་ད་ཞིབ་ཆ་བཤད་རྒྱུ་ཤིན་ཏུ་མང་ང་ཟིག་ཡོད་ནི་རེད། མ་གཞི་ནས་བསྟོད་པ་ཡིན་ནོ་སྐྱོན་ཡོད་ནི་མ་རེད་དྲ་ར། བོད་ཀྱི་བསྟོད་རྩོམ་དེ་འབྲི་རིགས་ད་ཚོ་ད་གཙོ་བོ་ཆི་རེད་ཟེར་ན། རང་ཉིད་ཀྱི་མྱོང་བ་དེ་བོར་བཏང་ནས། ཐུན་མོང་གི་གཏམ་སྦྱོར་ཟིག་གི་རྗེས་སུ་འབྲངས་ད་དང་ད་འབྲི་གི་ད་ཡོད་ནི་རེད། དེ་སྲོལ་རྒྱུན་སྙན་ངག་རེད། དཔེ་འཇོག་རྒྱུ་ན་བོད་ཀྱི་བླ་མ་ཟིག་ག་བསྟོད་པ་ཡེད་རྒྱུ་ན། བསྟོད་པ་ཡེད་སྲོལ་དེ་ཆི་གེ་བསྟོད་རྒྱུ་རེད་ཟེར་ན། ད་རང་གི་མྱོང་བ་དེ་འུ་ཟིག་གཙོ་བོ་ཡིན་ནི་མ་རེད་ཡ། བླ་མ་དེ་ངའི་སེམས་སྟེང་ན་ཆི་མོ་ཟིག་རེད་དྲ་ཟོ། རང་གི་སེམས་ཀྱི་བག་ཆགས་དང་རང་གི་སེམས་ཀྱི་མྱོང་བ་དེ་དག་དེ་འདང་རྒྱག་དགོས་ནི་མ་རེད། བླ་མ་ཟིག་ག་བསྟོད་པ་ཡིན་ན་ཁི་གེ་སྤྱི་འགྲོས་ཟིག་བྲིས་ཡི་ད་འོ་འདིར། ད་ཆི་གེ་བསྟོད་ཀྱི་རེད། བླ་མ་གི་སྐུ་གསུང་ཐུགས། ལྟ་བ་སྤྱོད་པ་སྒོམ་པ། མཁས་བཙུན་བཟང་གསུམ། འཆད་རྩོད་རྩོམ་གསུམ། ད་འདི་ཁེ་བྲིས་ནས་སོང་ད་ཚར་སོང་ལ་ཡ་ད། ར། ཅི་སྟེ་ར་ད་འདི་ཚང་མ་ཆི་ཟེར་ན་གཅིག་ར་གཅིག་ནི་རེད་ད། བླ་མ་སུ་བསྟོད་ན་ར་ད། འཆད་རྩོད་རྩོམ་གསུམ་གི་སྒོ་ནས་བསྟོད་པ་ཡི་ད་ཚོ་ཅི་སྟེ་ར། འཆད་པ་ད་ཐོགས་པ་མེད་པ། ད་གི་དེ། དཔེ་ཟིག་མང་ང་མ་འཇོག་རྒྱུ་རེད། རྩོད་པ་ཡི་ད་ཆི་མོ་ཟིག་ཟེར་ན་ཡང་དཔེ་ཟིག་གི་སྒོ་གི་བཤད་རྒྱུ་རེད་ལ། རྩོད་པ་ཡིན་ན་ཞིག་གི་བ་གི་གང་དང་གང་ཟིག་ན་ར་ཅིག་སྲིད་ཀྱིས་གནོན་པ། སེང་གེ་གི་གད་རྒྱངས་ལྟ་བུ་ཡིན་པ་དེ་མོ་ཟིག་འདི་རྒྱུ་མོ་རེད། རྩོམ་པ་ཡིན་དུས་ད་ཚོ་ཡང་ད་གི་བཤད་གོ་ནོ་ད་ཟིག་ཐོགས་པ་མེད་པ། སློབ་དཔོན་དཔའ་བོ་ལྟ་བུ་ཡིན་པ། དེ་ཁེ་བཤད་རིན་ཡོད་རྒྱུ་རེད་མོ། དེ་འཕྲོ་གི་ད་གཞན་པ་ཡིན་ན་ར་གཅིག་ར་གཅིག་རེད། བླ་མ་ཟིག་གི་སྐུ་གསུང་ཐུགས་གསུམ་མ་བསྟོད་པ་ཡིན་ན་གཅིག་ར་སྐད་ཆ་བསྟོད་པ་ཡི་ར། གསེར་གྱི་རི་བོ་ལྟ་བུ་རེད་དེ་ཟེར་ན་ཆོག་གོ་མོ་ར། ཕལ་ཆེར་དེ་མོ་ཟིག་ཡིན་མོ། གསུང་ཆི་མོ་ཟིག་ན་ད་གསུང་མདོག་ཞིག་གི་ཡིན་ན་སྙན་པ། ད་འུ་ཆོ་ཡིན་ན་ཅིག་ཁུ་བྱུག་གི་གདངས་འདྲ་འདྲ་རེད་ཟེར་ན་ཆོག་རྒྱུ་རེད། ཐུགས་ཆི་མོ་ཟིག་ཟེར་ན་ད་ནམ་མཁའ་ལྟ་བུ་ཉི་མ་ལྟ་བུ། དེ་ཟེར་ན་ད་བཤད་དེ་ར། ད་གི་བཤད་གོ་ནོ་གི་འདི་བསྟོད་པ་འདི་དག་འདི་བླ་མ་སུའི་སྟེང་ང་སྦྱར་བཏང་ན་ར་ཆོག་ནི་རེད་ཡ་ད། དེ་བོད་ཀྱི་སྙན་ངག་ལ་མཚོན་གྱི་ན་བསམ་བློ་ནང་དོན་གྱི་ཆ་དེ་ནས་ད་འུ་ཆོས་ཅིག་ཐུན་མོང་མ་ཡིན་པའི་རྩོམ་གཤིས་ཟིག་བཤད་ཀྱི་མེད་ནོ་རྒྱུ་མཚན་ར་དེ་ནི་རེད་ཡ། བོད་ཀྱི་སྙན་ངག་ཐམས་ཅད་པོ་ཕལ་ཆེར་ཆེ་དེ་ར་ད་གཅིག་འདྲ་རེད། བསྟོད་རྩོམ་འདི་ད་ཚོ་གཅིག་འདྲ་ཡིན་ནི་རེད། ད་བླ་མ་གི་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་དང་བླ་མ་དེའི་རྣམ་ཐར་གྱི་ཆ་ལས་ད་འུ་ཟིག་བསྟོད་པ་ཡི་རྒྱུ་རེད་མོ། དེ་ནོ་ད་གི་ད་འུ་ཟིག་ནང་དོན་གྱི་ཆ་དེ་ན་ད་བཤད་གོ་ནོ་རང་ཉིད་ཀྱི་མྱོང་བ་ཟེར་རྒྱུ་འདི་ཡོད་གོ་ནོ་མ་རེད། ད་བར་གྱི་སྙན་ངག་གསར་བ་བཤད་ན་སྙན་ངག་གསར་བ་གི་རྩ་བ་གང་ནས་ཡོང་གོ་ནི་རེད། བརྩེ་དུང་ལས་འབྱུང་བ་རེད། བརྩེ་དུང་ཟེར་གོ་ནོ་སེམས་ཀྱི་མྱོང་བ་རེད། རང་ཉིད་ཀྱི་སེམས་ཀྱི་མྱོང་བ་དེའི་སྟེང་དུ་ནི་ད་ཉིད་ན་བརྩེ་བ་དང་དུང་བ་ཟིག་འབྱུང་རྒྱུ་རེད་མོ། དེ་གཞི་རྩ་ཡི་གོ་ནི་རེད་མོ། འོ་ན་བོད་ཀྱི་སྲོལ་རྒྱུན་སྙན་ངག་ལ་མཚོན་གྱི་ན་རང་ཉིད་ཀྱི་སེམས་ཀྱི་མྱོང་བ་དེ་ཉིད་ན་དེ་ཡོད་ཟིག་ནང་གི་མཚོན་ཐུབ་ནི་མ་རེད། ནང་ན་འོ་ཟིག་ཤར་ཡོད་ནི་མ་རེད། བླ་མ་ཟིག་གི་སློབ་མ་ལྟ་རི་ད་ཚོ་དེ་སློབ་མ་ཟིག་གི་བླ་མ་ལྟ་རི་ད་ཚོ་ད་བླ་མ་ཐམས་ཅད་འདྲ་མཚུངས་ལོག་བསྡད་ནི་རེད་ཡ། བླ་མ་རྣམས་ལ་ཁྱད་པར་མེད་ནི་ཟིག་ལོག་བསྡད་ནི་རེད། ད་ལྟ་འགྲིག་ནི་མ་རེད། ད་རྩོམ་རིག་ག་ཆི་དགོས་ནི་ཟེར་ན་རང་གཤིས་དགོས་ནི་རེད། རང་མཚན་དགོས་ནི་རེད། ཁི་གེ་ཉིད་ན་དེ་ཇུས་ཤང་ཡིན་དགོས་ནི་རེད། གི་ཤིན་ཏུ་དགོས་ནི་རེད། འོ་དེ་ལྟ་བུ་རེད། དེ་ན་དེ་སྲོལ་རྒྱུན་སྙན་ངག་གི་ནང་དོན་གྱི་ཆ་ནས་དེ་མོ་ཟིག་རེད་མོ། འོ་ན་རང་མོས་སྙན་ངག་ལ་མཚོན་ཉིན་ན་ཁི་གི་ནང་དོན་ཆི་མོ་ཟིག་རེད། ད་བསྟོད་པ་ཡིན་ན་ར་བསྟོད་པ་དེ་དོ་དེ་ད་བཤད་གོ་ནོ་ཡིན་ན་དེ། ཐུན་མོང་གི་གཏམ་རྒྱུད་ཟིག་གི་ངང་གི་བསྟོད་པ་ཡེད་ཀྱི་མ་རེད། རང་གི་སྟེང་ནས་ད་དང་ད་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་གང་འདྲ་ཟིག་དེ་ད་བཟུང་བ་ད་དང་དེ་སེམས་ཀྱི་མྱོང་བ་དེ་ལ་བློ་དཀར་བའི་ངང་ནས་འབྲི་དགོས་ཀྱི་དེ་མོ་ཟིག་ཡིན་ནི་རེད། དོན་གྱིས་ལང་ཚོ་རྦབ་ཆུ་མཚོན་གྱི་ན་ར་བསྟོད་རྩོམ་གྱི་བྱ་བ་བཞག་ན་ཆོག་ནི་རེད། སྟག་ཀ་ན་འབོད་པའི་ཡ་མོ་ཟེར་བཟོ་མོ་དེ་ར་བསྟོད་རྩོམ་གྱི་བྱ་བ་བཞག་ན་ཆོག་ནི་རེད། འོན་ཀྱང་གཉིས་ཀ་ཡི་ནང་དོན་གྱི་སོང་ནང་དོན་གྱི་ཆ་ནས་དེ་ར་གཏན་ནས་འདྲ་ནི་མ་རེད། དེ་ལྟ་བུ་རེད། དེ་ན་འུ་ཟིག་ནང་དོན་གྱི་ཆ་ནས་སྲོལ་རྒྱུན་སྙན་ངག་དང་རང་མོས་སྙན་ངག་གཉིས་ཀ་མི་འདྲ་གི་མོ་ར། འདི་ཚིག་རྩུབ་སྤྱོད་སྟངས་ཙམ་ཟིག་གི་འགྱུར་ལྡོག་ཡིན་ནི་མ་རེད། རང་མོས་སྙན་ངག་བོད་ལ་དར་དེ་དང་ད་ཆི་རེད་ཟེར་ན་ད་བཤད་གོ་ནོ། ཐུན་མོང་གི་གཏམ་རྒྱུད་ཟིག་གི་རྗེས་སུ་འབྲངས་ད་དང་ནས་བསྟོད་པ་ཡེད་རྒྱུ། རང་ཉིད་ཀྱི་སེམས་ཀྱི་མྱོང་བ་དེ་འདོར་གི་ལྟ་བུ་ནོ། འདིའི་རྣམ་པ་དེ་ལ་ད་འགྱུར་ལྡོག་ཞིག་བྱུང་བཏང་ནི་རེད། དཔེ་འཇོག་རྒྱུ་ན་དེ་ལྟ་བུ་རེད། དེ་འཕྲོ་ད་སྙན་ངག་གི་ཡིན་ན་ཁི་གི་དེ་རྣམ་པར་རྟོག་སྟངས། 思维方式 འདི་ངས་བཤད་ཀྱི་ན་ར་འདྲ་རྒྱུ་མ་རེད། བོད་ཀྱི་སྲོལ་རྒྱུན་སྙན་ངག་ལ་མཚོན་ན་ཁི་གི 思维方式 ཆི་མོ་ཟེར་ན། རྣམ་པར་རྟོག་སྟངས་འདི། ད་ལྟ་བཤད་ནོ་ཡིན་ན་དེ་ནང་དོན་ལ་ཅིག་འདང་ཆེན་པོ་རྒྱག་དགོས་ཀྱི་མ་རེད། བླ་མ་ཟིག་ག་བསྟོད་པ་ཡིན་ན་ཅིག་ནང་དོན་ལ་འདང་ཆེན་པོ་རྒྱག་དགོས་ནི་མ་རེད། ཐ་ན་དགེ་རྒན་ཟིག་ག་བསྟོད་པ་ཡིན་ན་རེད་དེ་ནང་དོན་ལ་འདང་ཆེན་པོ་རྒྱག་དགོས་ནི་མ་རེད། ད་ཆི་རེད་ན་ནང་དོན་ཕལ་ཆེར་ཡིན་ན་ད་ཚང་མ་གི་དེ་གཅིག་མཚུངས་ཡིན་ནི་རེད། བླ་མ་ཟིག་ག་བསྟོད་པ་བགྱིས་ན་ད་བཤད་ནོ་དེ་རེད། སྐུ་གསུང་ཐུགས་གསུམ། འཆད་རྩོད་རྩོམ་གསུམ། ལྟ་སྒོམ་སྤྱོད་གསུམ། མཁས་བཙུན་བཟང་གསུམ་ཟེར་དུས་ར་ད་སྙན་ངག་ཟིག་ཕལ་ཆེར་ཚར་དེ་ཡོད་ཟིག་འབྲི་ལ་ཟིག་གོ་མོ་ར། ད་ཅིག་ནུས་པ་གཙོ་བོ་གང་འདྲ་ཟེར་ན་ད་གི་འདི་བརྗོད་བྱ་དེ་ཚང་མ་ད་དཔེ་ཟིག་ག་ཡག་པ་ཟིག་འཇོག་རྒྱུ། ཚིག་རྒྱན་ཟིག་ག་ཡག་པ་ཟིག་བཀོད་རྒྱུ། བཀོད་རྒྱུ། དེ་ད་ཅིག་འགན་ཁུར་རེད་ཡ། དེ་ནོ་ད་གི་སྲོལ་རྒྱུན་སྙན་ངག་ལ་མཚོན་གྱི་ན་ད་བཤད་ནོ་ཡིན་ན་དེ་སྙན་ངག་ལ་འདང་རྒྱག་རིགས་ད་ཚོ་བསྟན་དོན་གྱི་ཆ་དེ་ནས་བླ་མ་དེ་དགེ་རྒན་དེ་ངའི་སེམས་གཏིང་ན་ཆི་མོ་ཟིག་རེད་དྲ་རང་ཉིད་ཀྱི་སེམས་ཀྱི་མྱོང་བ་དེ་དག་དེ་ད་སྔོག་འདོན་ཡེད་རྒྱུ། དེ་ཡོད་ཟིག་འགན་ཁུར་དང་བྱ་བ་དེ་ཡོད་ནི་མ་རེད། ཁི་གེ་ཡིན་ན་དེ་ངས་ཆི་ཟིག་འབྲི་རྒྱུ་ཡིན་ཟེར་རྒྱུ་འབྲི་བྱ་གི་སོང་ན་ད་རྩ་ནི་རེད། བ་གི་ཁི་གེ་ཡིན་ན་དེ་སྤྱི་འགྲོས་ཟིག་བྲིས་ཡི་དང་ནི་རེད། ད་ཅི་བཤད་ནོ་སྐུ་གསུང་ཐུགས་གསུམ་ལ་སོགས་བྲིས་ཡི་དང་ནི་རེད་ད། དེ་འོ་ཟིག་དེ་སྲོལ་རྒྱུན་སྙན་ངག་ལ་མཚོན་ན་དེ་མོ་ཟིག་སྙན་ངག་ཟིག་འདང་རྒྱག་ཐ་ཚོ་ཁྱི་འདང་རྒྱག་རྒྱུ་གནད་གཙོ་བོ་དེ་གང་ན་ཡོད་གི་ཟེར་ན་བརྗོད་བྱའི་བསམ་བློའི་སྟེང་ན་ཡོད་པ་མ་རེད། བརྗོད་བྱའི་ནང་དོན་གི་སྟེང་ན་ཡོད་ནི་མ་རེད། གཙོ་བོ་ཚིག་རྒྱན་གི་སྟེང་ན་ཡོད་ནི་རེད། འོ་ན་རང་མོས་སྙན་ངག་ལ་མཚོན་གྱི་ན་ཆི་རེད་ད་ནང་དོན་རེད་ད། ཅིག་རང་ཉིད་ཀྱི་སེམས་ཀྱི་མྱོང་བ་དང་རང་ཉིད་ཀྱི་བརྩེ་དུང་དེ་ལ་ད་ཡིན་ད་མིན་ད་ཞིབ་ཚགས་ཀྱི་སྒོ་གི་ལྟ་ཐུབ་དགོས་ནི་རེད། རང་སེམས་མ་ལྟ་མ་ཐུབ་ན་རང་མོས་སྙན་ངག་དེ་འབྲི་ཐུབ་ནི་མ་རེད། རང་གི་སེམས་དེ་ཆི་མོ་ཟིག་གི་ངོས་ན་ཡོད་གི། དེ་དག་དེ་ད་ཅིག་ཡིན་ད་མིན་ད་ཁོང་དུ་ཆུད་ཐུབ་དགོས་ནི་རེད་ཡ་ད། དེ་ཙིག་ཟིག་དཀའ་ནི་རེད། དེ་རང་མོས་སྙན་ངག་འབྲི་རྒྱུ་ན་ཁི་གི་རིག་པ་གི་ཁ་དེ་ཕྱིར་བལྟས་པ་ཟིག་མ་རེད། རིག་པའི་ཁ་དེ་ནང་ང་གཏོད་གོ་ནི། ཁ་ནང་བལྟས་གི་རིག་པ་ཟིག་དགོས་ནི་རེད། ཡིན་ད་མིན་ད། དེ་ཚོ་ཙིག་ཟིག་དཀའ་ནི་རེད། དེ་ལྟ་བུ་རེད། དེས་ན་ཁི་གི་སྙན་ངག་གི་རྣམ་པར་རྟོག་སྟངས་གི་སོང་ན་དེ་མོ་རེད། ཨོ་ཡ། རང་མོས་སྙན་ངག་ལ་མཚོན་རྒྱུ་ན་ནང་དོན་གྱི་ཆ་དེ་ད་ཞེ་གི་ད་འདང་མང་མང་མང་རྒྱག་དགོས་ནི་རེད། ད་ཚིག་རྒྱན་མང་མང་དགོས་ནི་མ་རེད། ད་ཅིག་གི་བོད་ཀྱི་སྲོལ་རྒྱུན་སྙན་ངག་དེ་ནང་དོན་གཙོ་བོ་མ་རེད། ཚིག་གཙོ་བོ་རེད། རང་མོས་སྙན་ངག་ལ་མཚོན་རྒྱུ་ན་ད་མ་གཞི་ཡིན་ན་ནང་དོན་གཙོ་བོ་ཡིན་དགོས་ནི། ནང་དོན་གཙོ་སོང་ནོ་ད་གི་ད་ནང་དོན་དང་མཐུན་པའི་ཚིག་ཟིག་བཤད་དགོས་དང་ནི་རེད། ད་ཚིག་གི་ཚིག་རྒྱན་མང་བོ་དགོས་ནི་མ་རེད། དེ་འདང་རྒྱག་ན་རེད། དེ་རེད། ཅིག་འདང་རྒྱག་རྒྱུ་ཡིན་ན་ནང་དོན་རེད། ཚིག་རྒྱན་མ་རེད། དེ་ལྟ་བུ་རེད། འདི་ཚོ་ཡིན་ན་ལྟ་བུ་ཅིག་བཤད་དགོས་ནོ། སྙན་ངག་གི་བསམ་བློ་ནང་དོན་གྱི་ཆ་དེ་ནས་བཤད་ན། དེ་རང་མོས་སྙན་ངག་དང་སྲོལ་རྒྱུན་སྙན་ངག་གཉིས་འདི་མོ་གི་མི་འདྲ་བའི་ཁྱད་པར་ཡོད་ནི་རེད། དེ་འཕྲོ་ད་མཚོན་ཐབས་རེད། མཚོན་ཐབས་གི་སོང་ན་བོད་ཀྱི་སྲོལ་རྒྱུན་སྙན་ངག་ལ་མཚོན་ན་ཁི་གི་མཚོན་ཐབས་གཙོ་བོ་ཆི་རེད་ཟེར་ན། ད་མེ་ལོང་མའི་ལུགས་ལྟར་གི་རྒྱན་ཆོ་རེད་མོ་རེད། ལྷག་པར་དུ་ད་གཟུགས་རྒྱན། དཔེ་རྒྱན། ཕུལ་བྱུང་། རབ་རྟོག་ད་རྒྱན་འདི་ད་ཆི་ཟེར་ན་ད་གཙོ་བོ་ཡིན་དགོས་ནི། ཅི་བརྗོད་བྱ་གང་དང་གང་ཟེར་ན་ཐད་ཀར་དུ་བཤད་བཏང་ན་ཆོག་ནི་རེད། ཐད་ཀར་བཤད་དུས་ད་ཚོད་ད་ཁི་གེ་ཡིན་ན་དེ་ཚིག་རྒྱན། ཞིག་ཚིག་རེད་ད་ཁི་གེ། ད་དཔེ་རྒྱན་དང་གཟུགས་རྒྱན་སྦྱར་རེ་སྐད་ཆ་དེ་བཤད་བཏང་ན་ཆོག་ནི་རེད། ཅི་སྐད་ཆ་བཤད་དུས་ད་ཚོད། ཕ་སྐད། གྲོང་སྐད། འུ་ཆོ་གི་འཚོ་བའི་སྐད་ཆ་ལྟར་བཤད་ཀྱི་མ་རེད། དེ་ཆི་ཟེར་དགོས་ན་འབོད་བརྩོན་ལྟར་བཤད་ཀྱི་མ་རེད། ཁོས་ཡིན་ད་མིན་ད། དཔེ་རྒྱན་དང་གཟུགས་རྒྱན་སྦྱར་རེ་ད་དང་སྙན་ངག་དེ་གོ་དཀའ་བ་ཟིག་གི་གཏོང་དགོས་ནི་རེད། དེ་ནི་ད་གི་བོད་ཀྱི་སྲོལ་རྒྱུན་སྙན་ངག་ལ་མཚོན་རྒྱུ་ན་ཁི་གི་སྒྱུ་རྩལ་གྱི་མཚོན་ཐབས་ཆི་རེད་ཟེར་ན། དེ་སྙན་ངག་མེ་ལོང་གི་ཐང་བསྟན་ཡོད་ནོ་གི་ད་གི་དེ་རྒྱན་ཆོ་ཡིན་ནི་རེད། ད་འུ་ཆོས་བཤད་རྒྱུ་ཡིན་ན་དོན་རྒྱན་35་དེ་ཟེར་ན་འདྲ། 35་བོ་གོ་རྒྱུ་མ་རེད་ཞེས་དེ་ར། བོད་ཀྱི་སྲོལ་རྒྱུན་སྙན་ངག་ལ་མཚོན་རྒྱུ་ན་གཙོ་བོ་གང་གོ་དགོས་ནི་རེད། གཟུགས་རྒྱན། དཔེ་རྒྱན། ཕུལ་བྱུང་། རབ་རྟོག་འདི་ཆ་མོ་འདི་གོ་དགོས་ནི་རེད། ཐ་ན་ཡིན་ན་དེ་སྙན་ངག་མེ་ལོང་གི་དོན་རྒྱན་35་ཟེར་བ་ནི་འདྲ་ར། དེའི་ནང་གི་རྒྱན་ལ་ལ་ཟིག་ལྟར་བྲིས་ན་སྙན་ངག་གི་འགྱུར་རྒྱུ་མ་རེད་ཡ། དཔེ་མཚོན་རྒྱུ་ན་རང་བཞིན་བརྗོད་པའི་རྒྱན་ལྟ་བུ་རེད། རང་བཞིན་བརྗོད་པའི་རྒྱན་གྱི་ངོ་གི་སྙན་ངག་ཟིག་བྲིས་ར་ངས་དེ་སྙན་ངག་རེད་ཟེར་རྒྱུ་མ་རེད། ན་ཡིན་ན་ར། བོད་ཀྱི་སྲོལ་རྒྱུན་སྙན་ངག་ཟེར་གོ་ནོ་རང་བཞིན་བརྗོད་པའི་རྒྱན་གྱི་སྒོ་ནས་བྲིས་ན་འགྲིག་ནི་མ་རེད་ད། ཡིན་ད་མིན་ད་ཡིན་ན་དེ་གཟུགས་རྒྱན་འདི་ད་ངེས་པར་དུ་སྤྱོད་དགོས་ནི་ཟིག་རེད། ད་ལྟ་ཚང་མ་བོ་ཆེ་སྐྱིད་ར་དང་ཡ། ད་ཆུ་འདང་འཇོག་ན་འདོད་ན་ཆེ་དེ་འདང་འཇོག་ར་ད་ན་གོ་རྒྱུ་ཟིག་ཡོད་ནི་རེད། འོ་ན་ད་སྙན་ངག་གསར་བ་གི་མཚོན་ཐབས་ལ་ཆི་སྤྱོད་ཀྱི་རེད་ཟེར་ན། ད་གཙོ་བོ་ཁི་གི་མཚོན་ཐབས་ད་འདི་མོ་གསུམ་གི་སྟེང་བཞག་ན་ཆོག་ནི་རེད། མཚོན་དོན་རེད། ཡིད་བརྙན་རེད། ད་ཆི་རེད་ཟེར་ན་དེ་དུངས་བརྗོད་ཟེར་གོ་ག་ཧྲུའུ་ཆིན་རེད་ད། འདི་ཆོ་གསུམ་པོ་ཡིན་ནི་རེད། དེ་ནི་ད་གི་ད་འོ་ཞེས་འདི་ནས་ད་མང་བོ་མི་བཤད། ད་བཤད་གོ་ནོ་ཡིན་ན་ད་ཆི་གི་ལོག་ལྡོག་གི་ཟེར་བཤད་དེ་ར། རང་མོས་སྙན་ངག་དང་སྲོལ་རྒྱུན་སྙན་ངག་གཉིས་ཀ་ངེས་ངེས་གི་དེ་ཡིན་ན་ཚིག་སུ་སྤྱོད་སྟངས་ཙམ་ཟིག་གི་འགྱུར་ལྡོག་ཙམ་ཟིག་མ་རེད། མི་འདྲ་བ་ཟིག་མ་རེད། སྙན་ངག་གི་རྩ་བ་གི་ཕྱོགས་མང་ཟིག་ན་ད་མི་འདྲ་གི། རང་མོས་སྙན་ངག་དང་སྲོལ་རྒྱུན་སྙན་ངག་གཉིས་མི་འདྲ་གི། དེ་ནི་ད་གི་ད་བོད་ལ་རང་མོས་སྙན་ངག་དར་བའི་དོན་སྙིང་དུ་དོ་དུ་ཚིག་སུ་སྤྱོད་སྟངས་ཙམ་ཟིག་གི་སྟེང་གི་འགྱུར་ལྡོག་བྱུང་བ་དང་། ཚིག་སུ་སྤྱོད་སྟངས་ཙམ་ཟིག་གི་ཡིན་ན་དེ་འཆིང་གྲོལ་བྱས་པ་མ་རེད། གཏན་ནས་མ་རེད། སྲོལ་རྒྱུན་སྙན་ངག་གི་མཛེས་རྟོག་རྩ་དོན་དང་གཏན་ནས་མི་འདྲ་བའི་སྙན་ངག་རྣམ་པ་གསར་བ་ཟིག་བོད་ལ་བྱུང་དང་ཟིག་སྤྱིར་བཏང་གི་བཤད་ཀྱི་ན་བོད་ཀྱི་སྲོལ་རྒྱུན་སྙན་ངག་འདི་ད་ལྟ་གི་སྐད་ཆ་གི་བཤད་ཀྱི་ན་སྲོལ་རྒྱུན་སྙན་ངག་འདི་གཙོ་བོ་ཆི་རེད་ཟེར་ན་ཚིག་རྒྱན་སྙན་ངག་ཟིག་རེད། ཨ་ཡ། ཚིག་རྒྱན་སྙན་ངག་ཁི་གེ་ཡིན་ན་ཚིག་ཏུ་མཛེས་པར་བྱེད་གི་དང་ན། ཚིག་མཛེས་པར་བྱེད་ད་ཚོ་ཁི་གེ་ད་རུང་ཚིག་གི་སྟེང་ན་ཡོད་གི། འོ་ན་རང་མོས་སྙན་ངག་དེ་མཛེས་པ་དེ་གང་ན་ཡོད་གི། ངག་གི་སྟེང་ན་ཡོད་གི། འོ་ཟེ་བོད་གི་སྐད་ཆ་གི་བཤད་ཀྱི་ན། ཡི་གེ་དུ་མ་འདུས་པའི་མིང་། མིང་དུ་མ་འདུས་པའི་ཚིག་ཚིག་དུ་མ་འདུས་པའི་ནི། བརྗོད་པ་ཟེར་ན་ཆོག་ངག་ཟེར་ན་ཆོག་རྩོམ་པ་ཟེར་ན་ཆོག་འདི་གྲུབ་ནི་རེད་མོ། འོ་ཅེ་ད་ང་ཡན་ཆད་བརྡ་སྤྲོད་ཀྱི་སྟེང་དུ་ནི་ཡི་གེ་དུ་མ་འདུས་པའི་མིང་། མིང་དུ་མ་འདུས་པའི་ཚིག་འདི་ཡན་ཆད་བཤད་ནི་མ་རེད། བརྡ་སྤྲོད་ཀྱི་ཚིག་ཡན་ཆད་བཤད་ནི་མ་རེད། དེ་ཡན་ཆད་ཀྱི་ཚིག་དུ་མ་འདུས་པའི་གང་བ་སོང་ཟེར་ན་ད་རྩོམ་དང་ངག་གི་སྟེང་བ་སོང་ཟེར། ད་འོ་ཅེ་文学ཟེར་རྒྱུ་གི་གཞུང་ལུགས་འདི་དགོས་ནི་རེད་ཡ། དེ་ན་ད་འོ་ཅེ་ད་བཤད་གོ་ནོ་གི་འདི་ཁྱད་པར་གྱི་སྟེང་གི་བཤད་ཀྱི་ན། ཨོ་ཡ། བོད་ཀྱི་སྲོལ་རྒྱུན་སྙན་ངག་དེ་གཙོ་བོ་ཆི་གོ་གི་ཟེར་ན་ཚིག་མཛེས་པར་བྱེད་ད་དང་ད་ཆོག་ཚིག་གི་སྟེང་ན་ཁི་གི་འོ་ཟེར་དེ་སྙན་ངག་གི་ཡིན་ན་དེ་སྦྱོར་བ་དེ་ཚིག་གི་སྟེང་ན་ཡོད་ནི་རེད། ན་རང་མོས་སྙན་ངག་དང་སྙན་ངག་གསར་བ་འདི་གང་གི་སྟེང་ན་ཡོད་གི་ཟེར་ན་ཚིག་མ་རེད་ཡ། སྙན་ངག་ཧྲོ། ངག་ངག་གི་སྟེང་གི་ད་ཡིན་ན་མཛེས་པ་དེ་འདོན་དགོས། ངག་གི་སྟེང་གི་མཛེས་པ་དེ་ད་བཤད་གོ་ནོ་ཚིག་རྒྱན་ཟེར་ནོ་ཞིག་ཚིག་བ་ནི་མ་རེད། ད་ཆི་རེད་ཟེར་ན་ཁི་གི་ད་ཅོ་ཆོ་བཤད་གོ་ནོ་གི་དེ་མཚོན་དོན་ལྟ་བུ། ཡང་ན་ཡིན་ན་དེ་ཡིད་བརྙན་ལྟ་བུ། ཡང་ན་ཡིན་ན་དུངས་བརྗོད་ལྟ་བུ། འདི་མོ་གི་འབྲི་ཐབས་ཀྱི་སྒོ་ནས་ད་སྙན་ངག་ཧྲོ་གི་སྟེང་དུ་ནས་མཛེས་པ་འདོན་རྒྱུ་གཙོ་བོ་རེད། བོད་ཀྱི་སྲོལ་རྒྱུན་སྙན་ངག་ཏུ་ཚིག་བྱེ་བྲག་པ་གི་སྟེང་གི་མཛེས་པ་འདོན་དགོས་ནི་རེད། ད་མདོར་བསྡུས་ན་དེ་མོ་ཟིག་གི་ཁྱད་པར་རེད། ཡ། ད་ར་དེ་དོག་ཏུ་ལྟ་བུ་ཆེ་བྱ་མཚན་ཟིག་ཡོང་ནོ་གི་དེ། བོད་ཀྱི་སྲོལ་རྒྱུན་སྙན་ངག་གི་ཁྱད་ཆོས་ཟིག་གོ་ག་འདི་དང་དེ་ཆེ་འདང་ཟིག་འདི་འདང་ཆོག་རྒྱུ་ཟིག་ཡོང་ནི་རེད། འོ་ཟི། བཤད་ན་བོད་ཀྱི་སྲོལ་རྒྱུན་སྙན་ངག་ཟེར་ན་ཆི་མོ་ཟེར་ན་ཚང་མ་གི་སྙན་ངག་ཟེར་ནོ་རྣ་བར་སྙན་ཞིང་ཡིད་ལ་འཇེབས་པ་དེ་ཟེར་གྱི། ཡང་ན་མེ་ལོང་མའི་ལུགས་ལྟར་བརྩམས་པ་དེ་ཟེར་ན་དེ་ཚང་མ་ཆེ་དེ་ར་སྐད་ཆ་རགས་མོ་ཟིག་རེད། དོན་ལ་མི་འབྱོར་ནི་སྐད་ཆ་ཏག་ཏག་རེད། དེ་རྒྱུ་མཚན་ཆི་ཟེར་ན་རྣ་བར་སྙན་ཞིང་ཡིད་ལ་འཇེབས་པ་དེ་ཟེར་གྱི་ན། ཡ་དེ་སྙན་ངག་ཐམས་ཅད་པོ་རྣ་བར་སྙན་ཞིང་ཡིད་ལ་འཇེབས་པ་ཡིན་ན། འོ་ན་དཔེ་འཇོག་རྒྱུ་ན་འུ་ཆོས་རྗེ་བཙུན་སྒྲོལ་མ་གི་བསྟོད་པ་འུ་ཆོས་ཁ་ཏོན་དུ་འདོན་གི་ད་གོ་མོ་རེད། དེ་རྣ་བར་སྙན་ཞིང་ཡིད་ལ་འཇེབས་པ་རེད་ལ་མ་རེད། རེད་ཟེར་དགོས་རྒྱུ་རེད་མོ་རེད། དེ་རྣ་བར་སྙན་ཞིང་ཡིད་ལ་མི་འཇེབས་ན་གང་རྣ་བར་སྙན་ཞིང་ཡིད་ལ་འཇེབས་པ་ཡིན་གྱི་ཡོད་ནི་མ་རེད་མོ། དཔེ་བྱས་ན་དེ་ལྟ་བུ་རེད། འོ་ན་དེ་རྗེ་བཙུན་སྒྲོལ་མ་གི་བསྟོད་པ་ལྟ་བུ་ཟིག་མཚོན་རྒྱུ་ན་ད་རྣ་བར་སྙན་ཞིང་ཡིད་ལ་འཇེབས་པ་རེད། སྙན་ངག་ཡིན་དགོས་ནི་རེད། ད་འུ་ཆོས་སྙན་ངག་རེད་ཟེར་རྒྱུ་ཟེར་ནི་རེད་འདྲ་ར། ད་འདི་ན་འུ་ཆོ་འགལ་བ་ཟིག་ཡོད་ནི་རེད་ཡ། ཡང་ན་དཔེ་འཇོག་རྒྱུ་ན་ད་རུང་ད་ཁྱོད་ཚང་མ་གི་གོ་མྱོང་ནི་ཟིག་ག། དཔེ་འཇོག་རྒྱུ་ན་ག་ན་འགྲོ་རེད་དེ། ཚངས་རྒྱ་མཚོ་གི་མགུར་གླུ་གོ་མོ་རེད། ཤར་ཕྱོགས་རི་བོ་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་ཆེན་མོ་དེ་སྙན་ངག་རེད་ཟེར་གོ་ག། དེ་རིང་ནི་ག་རེད་ཟེར་གི་ད་ནི་རེད་མོ། དེ་ཟིག་དང་ད་འུ་ཆོ་འདི་ན་འགལ་བ་ཟིག་ཡོད་ནི་རེད་ཡ། ཚངས་རྒྱ་མཚོ་མགུར་གླུ་དང་ད་གི་དེ་སྒྲོལ་མ་གི་བསྟོད་པ་སྙན་ངག་རེད་ཟེར་དང་ནི་རེད། དེ་འཕྲོ་གི་ད་ཡང་དཔེ་འཇོག་རྒྱུ་ན་བོད་གི་སྙན་ངག་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ལྟ་བུ་སྙན་ངག་རེད་དེ་ཟེར་གོ་གི་མོ་རེད། རྗེ་བཙུན་སྒྲོལ་མ་གི་བསྟོད་པ་ར་སྙན་ངག་རེད། རྒྱལ་བོ་རཱ་མ་ནའི་གཏམ་རྒྱུད་དེ་ར་སྙན་ངག་རེད་དེ་ཟེར་དང་ན། འོ་ན་ཁི་གཉིས་བར་གི་མཚུངས་ཆོས་གང་ན་ཡོད་གི། ཐུན་མོང་གི་ཆ་གང་ན་ཡོད་གི། ཐུན་མོང་གི་ཆ་གང་ཡིན་རྒྱུ་རེད་ད། དེ་ནོ་ད་གི་ད་འདི་ངས་ཤོ་གླེང་སློང་ཟིག་རེད། ངས་ལྟ་རྒྱུ་ན་བ་གི་ཁི་གཉིས་ཀ་གཞི་གཅིག་ག་སྦྱར་ས་འགྱོ་ནི་མ་རེད། སྦྱར་ས་མི་འགྱོ་གི། བོད་གི་སྤྱིར་བཏང་གི་ད་འདི་བཤད་རྒྱུ་དེ་རེད། བོད་གི་སྙན་ངག་ཟེར་དང་ན་དོན་གྱི་སྙན་ངག་དེ་ལ་ད་བཟི་གོ་བ་གཉིས་ཀྱི་སྟེང་ནས་ད་སྙན་ངག་རེད་དེ་ཟེར་གི་ད་བ་ནི་རེད་ཡ། གཅིག་བོད་ཀྱི་སྲོལ་རྒྱུན་སྙན་ངག་གི་ལྟ་བ་ལྟར་སྙན་ངག་རེད་ཟེར་རྒྱུ་ཟིག་ར། གཅིག་ད་ལྟ་གི་སྙན་ངག་གསར་བ་གི་སྒོ་ནས་སྙན་ངག་རེད་ཟེར་རྒྱུ་འདི་མོ་གཉིས་ཡོད་ནི་རེད། འདི་གཉིས་ཀ་གཞི་གཅིག་ག་བསྲེས་ས་འགྱོ་ནི་མ་རེད། ད་དེ་རེད། ངས་ལྟ་བ་བསྲེས་ས་མི་འགྱོ་ཟེར། ཚངས་རྒྱ་མཚོ་མགུར་གླུ་སྙན་ངག་རེད་ཟེར་གོ་ནོ་གང་གི་ཆ་གི་བཤད་ནི་རེད། སྙན་ངག་གསར་བ་གི་སྟེང་ན་ད་ཁོ་སྙན་ངག་རེད་དེ་ཟེར་རྒྱུ་རེད། རྒྱལ་བོ་རཱ་མ་ནའི་གཏམ་རྒྱུད་སྙན་ངག་རེད་ཟེར་གོ་ནོ་སྲོལ་རྒྱུན་སྙན་ངག་གི་མིག་དབང་གི་སྟེང་ན་ད་ཁོ་སྙན་ངག་རེད། ཁི་གཉིས་ཀ་གཞི་གཅིག་ག་སྦྱར་ས་མི་འགྱོ་གི། དེ་ན་ད་དེའི་རྒྱུ་མཚན་གང་ན་ཡོད་གི་ཟེར་ན། ངས་བཤད་རྒྱུ་དེ་བོད་ཀྱི་སྲོལ་རྒྱུན་སྙན་ངག་ཟེར་དང་ན་ད་ཅི་བཤད་ནོ་ཁོ་ཡིན་ད་མིན་ད་ཚིག་རྒྱན་རེད། ཚིག་རྒྱན་དེ་གཙོ་བོ་རེད། ཡ། ཚིག་རྒྱན་ཡིན་དང་ན་ད་ད་ཅི་བཤད་གོ་ནོ་གཟུགས་རྒྱན་དང་ཕུལ་བྱུང་དང་རབ་རྟོག་ལ་སོགས་ཀྱི་རྒྱན་དེ་སྤྱོད་དགོས་ནི་རེད། དེ་སྤྱད་རེ་སོང་ན་ད་སྙན་ངག་དེ་ཆི་ལོག་འགྱོ་ནི་རེད། གོ་དཀའ་བ་ཟིག་གི་འགྱོ་ནི་ད་དེ་རེད་ཡ། གོ་ག། བོད་ཀྱི་སྲོལ་རྒྱུན་སྙན་ངག་ནང་ད་ཅི་བཤད་གོ་ནོ་གི་དེ་རང་བཞིན་གཅིག་པའི་རྒྱན་ལྟ་བུ་ཟིག་ན་སྙན་ངག་འགྱུར་རྒྱུ་མ་རེད། ད་བཤད་གོ་ནོ་ཡིན་ན་དེ་གཟུགས་རྒྱན་ལྟ་བུ་ཕུལ་བྱུང་ལྟ་བུ་རབ་རྟོག་ལྟ་བུ་བྲིས་ན་ད་སྙན་ངག་འགྱུར་འགྱོ་ནི་རེད། དེའི་རྒྱུ་མཚན་ཆི་ཟེར་ན་གཟུགས་རྒྱན་དང་ཕུལ་བྱུང་དང་རབ་རྟོག་གི་ངོས་བྲིས་ན་ད་སྙན་ངག་དེ་ཡིན་ད་མིན་ད་གོ་དཀའ་བ་ཟིག་གི་འགྱུར་འགྱོ་ནི་རེད་ད། ད་བོད་ཀྱི་སྲོལ་རྒྱུན་སྙན་ངག་ཟེར་གོ་ནོ་དོན་གྱི་ཕྱིར་གོ་དཀའ་བ་ཡིན་ནི་རེད་ད། སྲོལ་རྒྱུན་སྙན་ངག་ཟེར་ན་གོ་སླ་བ་ཟིག་ཡོད་ནི་མ་རེད། དེའི་རྒྱུ་མཚན། བོད་ཀྱི་སྲོལ་རྒྱུན་སྙན་ངག་གི་ངོས་ནས་བཤད་ཀྱི་ན་སྙན་ངག་ཡག་པོ་གང་རེད་དེ་ཟེར་ན་ད་ཆེས་གང་གང་རེད་ཟེར་རྒྱུ་རེད། ད་ང་ཡིན་ན་དེ་རེད་ཡ། སྙན་ངག་ཡག་པོ་གང་རེད་ཟེར་ན་ད་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ལྟ་བུ། ཡ། ལྷ་མོ་ཡེ་ཤེས་ཚུལ་ཁྲིམས་ཀྱི་སྐྱ་སེང་བུ་ལྔའི་རྟོགས་བརྗོད་ལྟ་བུ་ཁྱོད་ཁྲིད་མྱོང་རྒྱུ་རེད་མོ་རེད། ཕོ་ཉ་གཞོན་ནུ་དོན་གྲུབ་ལྟ་བུ་རེད་ལ། དེ་ཡང་བྱས་ན་ད་ད་རུང་ཡིན་ན་དེའི་ཀ་གི་ས་པཎ་རྟོགས་བརྗོད་སྐལ་བཟང་ལག་ལེན་ཟེར་ཟེར་སྡེ་བ་རིན་སྤུངས་པ་གིས་བྲིས་ནི། དེ་ཚོ་རིགས་ཀྱི་ད་ཆེ་དེ་ད་བོད་ཀྱི་སྙན་ངག་ངོ་མ་རེད་ད། དགེ་སྟོན་བློ་བཟང་གི་སྙན་ངག་མང་ང་ཟིག་ག། འདི་ཚང་མ་ད་སྙན་ངག་རེད་དེ་ཟེར་ནི་རེད་ཡ། བོད་ཀྱི་སྙན་ངག་གི་འཐུས་ཚབ་བ་གང་འཇོག་རྒྱུ་རེད། འདི་ཚང་མ་འཇོག་གོ་ནི་རེད། བོད་ཀྱི་སྙན་ངག་གི་འཐུས་ཚབ་བ་ད་བཤད་གོ་ནོ་གི་དེ་རྗེ་བཙུན་སྒྲོལ་མ་གི་བསྟོད་པ་ལྟ་བུ་བཞག་ན་ད་འགྲིག་རྒྱུ་མ་རེད། གཏན་ནས་འགྲིག་རྒྱུ་མ་རེད། ངས་ལྟ་རྒྱུ་ན། དེ་ནི་དེའི་སྟེང་དུ་ན་འུ་ཆོ་དེ་ར་དེ་རྒྱུ་མཚན་ཟིག་ཡོད་ནི་རེད། བོད་ཀྱི་སྲོལ་རྒྱུན་སྙན་ངག་ཟེར་གོ་ནོ་དེ་དོན་གྱིས་ཆི་མོ་ཟིག་རེད་ཟེར་ན་དེ་གོ་དཀའ་བ་ཟིག་རེད་ཟེར་རྒྱུ་དེ་རྒྱུ་མཚན་ཡོད་ནི་རེད། བོད་ཀྱི་སྙན་ངག་ཟེར་ན་གོ་སླ་བ་བྲིས་ནོ་ཡོད་ནི་མ་རེད་ད། དེ་ན་ད་གོ་སླ་བ་ཅན་པོ་དེ་ཆི་ཟེར་ན་དེ་ད་ལྟ་གི་སྙན་ངག་གསར་བ་གི་སྟེང་ན་ད་དེ་ཚང་མ་སྙན་ངག་རེད་ད་ཟེར་གོ་ནི་རེད་ཡ། འདི་གཉིས་ཀ་གཞི་གཅིག་ག་འབབ་ས་འགྱོ་ནི་མ་རེད། དཔེ་འཇོག་རྒྱུ་ན་ད་གི་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་དང་དགེ་འདུན་ཆོས་འཕེལ་གྱི་སྙན་ངག་གཉིས་ཀ་གཞི་གཅིག་ག་སྦྱོར་ད་དང་འདི་གཉིས་ཀ་སྙན་ངག་རེད་ཟེར་དུས་འདྲ། ཁི་གཉིས་བར་ན་གཞི་མཐུན་ཟིག་དགོས་གི་མོ་རེད། ཁི་གཉིས་བར་གི་གཞི་མཐུན་ཆི་རེད་ཡ། གཞི་མཐུན་ངས་གཞི་མཐུན་མི་རྙེད་གི། དགེ་འདུན་ཆོས་འཕེལ་གྱི་སྙན་ངག་དང་ད་གི་བཤད་གོ་ནོ་སྒྲོལ་མ་གི་བསྟོད་པ་ཅན་པོ་དེ་ར་འོ། ད་གི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་དེ་གཉིས་ཀ་གཞི་གཅིག་གཞོན་ནུ་ཟླ་མེད་མ་རེད་གོ། ད་གི་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་གཞི་གཅིག་ག་བཞག་དང་འདི་གཉིས་ཀ་སྙན་ངག་ཟེར་དུས་ན། གཉིས་ཀ་སྙན་ངག་རེད་ཟེར་དུས་ན་ཁི་གཉིས་བར་དུ་ན་གཞི་མཐུན་གྱི་ཆ་ཟིག་དགོས་གི་མོ་རེད། ན་གཞི་མཐུན་གྱི་ཆ་དེ་གང་ན་ཡོད་གི། ད་ཡོད་ནི་མ་རེད་ད། བོད་ཀྱི་སྙན་ངག་དེ་ཐེ་བསྡུས་ནས་སོང་ན་ད་ཁོའི་ཕྱིར་ན་ཡིན་ད་མིན་ད་རིགས་གཉིས་སུ་དགར་དགོས་ནི་རེད་ཡ། རིགས་གཅིག་གང་རེད་ཟེར་ན་ད་རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ཅན་པོ་གི་རིགས་འདི་རེད། རིགས་གཅིག་གང་རེད། དགེ་འདུན་ཆོས་འཕེལ་གྱི་སྙན་ངག་དང་རྗེ་བཙུན་སྒྲོལ་མ་གི་བསྟོད་པ་དང་ཡང་ན་ད་ད་གི་དེའི་ཉམས་མྱོང་སྒམ་པོའི་འབེལ་གཏམ་ཟེར་ཟོ་ག། འདི་ཅན་པོ་འདི་རིགས་གཅིག་ག་བཞག་ན་ད་འགྲིག་ནི་རེད་ཡ། ད་དེ་གཉིས་ཀྱི་ཁྱད་པར་ད་གང་ན་ཤོར་འདུག་གི། ད་ཐོག་མར་ཕྱིས་ཏེ་གོ་དཀའ་སླ་ཟེར་མོ་རེད། རྒྱལ་བོ་རཱ་མ་ནའི་གཏམ་རྒྱུད་ད་འུ་ཆོས་བལྟས་ན་ད་ཆ་གོ་ར་དགེ་རྒན་ཟིག་གིས་བཤད་ན་ར་གོ་དཀའ་དཀའ་ཟིག་གི་ཚ་དྲ། རང་གིས་བལྟས་ན་འུ་ཆོས་བལྟས་ན་མ་གི་མོ་རེད་ལ། འོ་ན་ཉམས་མྱོང་སྒམ་པོའི་འབེལ་གཏམ་ལྟ་བུ་ཟིག་འུ་ཆོས་བལྟས་ན་བ་ག་མ་གི་བ་ནི་རེད་ཡ། དེ་ན་ད་བོད་ཀྱི་སྙན་ངག་ད་ཆེ་དེ་ར་གཅིག་ནས་གོ་སླ་བའི་ཚུལ་དུ་བྲིས་བཞག་ནི་སྐོར་ཟིག་ཡོད་ནི་རེད། གཅིག་ནས་གོ་དཀའ་བའི་ཚུལ་དུ་བྲིས་བཞག་ནི་སྐོར་ཟིག་ཡོད་ནི་རེད། དེ་མྱིང་ང་ད་ངས་ཆི་ཟེར་རྒྱུ་ཟེར་ན་གཅིག་གི་མྱིང་ང་འབོལ་རྩོམ་སྙན་ངག་ཟེར་རྒྱུ། གཅིག་གི་མྱིང་ང་ཚིག་རྒྱན་སྙན་ངག་ད་ཟེར་རྒྱུ། འདི་གཉིས་ཀ་ད་ཡིན་ད་མིན་ད་ཁ་ཁ་ཡི་གོ་ད་ད་རེད། འོ་ན་བོད་ཀྱི་སྲོལ་རྒྱུན་སྙན་ངག་མཚོན་བྱེད་གང་རེད། ཚིག་རྒྱན་སྙན་ངག་རེད་ད། ངས་སྙན་ངག་ཟིག་སྦྱང་གི་ཡོད། ངས་སྙན་ངག་ཟིག་དེ་མཁས་པ་ཀ་ཏོ་ཀ་སྙན་ངག་བྲིས་ན་ཧྲ་ནི་རེད། སྙན་ངག་ལ་མཁས་ནི་རེད་ཟེར་ན་ཚོ་ཁོ་གི་སྙན་ངག་དེ་ཆི་བྲིས་ཡོད་ཀྱི་རེད། གོ་དཀའ་བའི་སྒོ་ནས་བྲིས་ཡོད་ནི་རེད། སླ་མོ་སླ་མོ་ཟིག་བྲིས་ན་དེ་ཡིན་ན་དེ་དམངས་ཁྲོད་རྩོམ་རིག་གི་ཁྱད་ཆོས་ཡོད་གི་མོ་རེད། གླུ་དང་གཞས་ཀྱི་ཁྱད་པར་དེ་ཅི་དེ་ཐོན་གཏོང་ནི་རེད། དེ་སྙན་ངག་གི་འཇོག་ནི་མ་རེད། དེ་ད་བཤད་གོ་ནོ་ད་བོད་ཀྱི་སྲོལ་རྒྱུན་སྙན་ངག་ཟེར་གོ་དེ་ངེས་པར་དུ་ཁི་གེ་ཡིན་ན་དེ་གོ་དཀའ་བ་རེད། དེ་ནོ་ད་གི་ད་བཤད་གོ་ནོ་རྣ་བར་སྙན་ཞིང་ཡིད་ལ་འཇེབས་པ་ཟེར་གོ་དེ་སྙན་ངག་གི་མཚན་ཉིད་ལ་མི་རུང་གི་ཟེར། རྣ་བར་སྙན་ཞིང་ཡིད་ལ་འཇེབས་པ་སྙན་ངག་འདི་ན་ད་འུ་ཟོ་བོད་ལ་སྙན་ངག་མིན་ནི་མེད་གི་ཟེར། ཐ་ན་ཡིན་ན་དེ་སུམ་རྟགས་རྩ་བ་ཟིག་མཚོན་གྱི་ན་ར་རྣ་བར་སྙན་ཞིང་ཡིད་ལ་འཇེབས་པ་རེད་པ། ར། རེད་མོ་རེད། རེད། སུམ་རྟགས་རྩ་བ་རྣ་བར་སྙན་ཞིང་ཡིད་ལ་འཇེབས་པ་རེད། དེ་མ་རེད་ཟེར་ཐུབ་ཀྱི་མ་རེད་པ་ངས་ལྟ་གྱི་ན་ར། ཤོ་མ་མཐའ་ན་ར་ཐོན་མི་སམ་བྷོ་ཊ་གི་བརྩམས་ནོ་དེ་ཅག་ཅིག་རེད་མོ་རེད་ལ། རྣ་བར་མི་སྙན་གི་ཡིད་ལ་མི་འཇེབས་གི་དེ་ཟེར་ཐུབ་ཀྱི་མ་རེད་མོ། ཨོ་ཡ། དེ་ནོ་ད་གི་ད་ཆེ་དེ་ར་བ་གི་རྣ་བར་སྙན་ཞིང་ཡིད་ལ་འཇེབས་པ་ཟེར་གོ་ནོ་མཚན་ཉིད་དེ་ཆེ་སོང་ནི་རེད། བོད་གི་མཚན་ཉིད་ཟེར་ད་ཚོ་གི་གེ་ཡིན་ན་དེ་ཚད་མཚོན་ཁྱབ་པ་སྒོ་བརྒྱད་ཟེར་འདུག་གི་མོ་རེད། མཚན་ཉིད་དང་མཚོན་བྱ་གཉིས་ཀྱི་བར་དེ་ཁྱབ་ཆེ་ར་ཉན་ནི་མ་རེད། ཆུང་ར་ཉན་ནི་མ་རེད་མོ། དེ་ཁྱབ་པ་སྒོ་བརྒྱད་དྲུག་གོ། དེ་ནོ་ད་གི་ཨོ་ཡ། ད་གི་བཤད་གོ་ནོ་རྣ་བར་སྙན་ཞིང་ཡིད་ལ་འཇེབས་པ་ཟེར་གོ་ནོ་དེ་ཟིག་ད་སྙན་གི་མཚན་ཉིད་ལ་མི་རུང་གི་ཟེར། དེ་དྲུག་ད་ཡིན་ན་མེ་ལོང་མའི་ལུགས་ལྟར་བརྩམས་པ་ཟེར་ནོ་སྐད་ཆ་དེ་རགས་སོང་ནི་རེད། མེ་ལོང་མའི་ལུགས་ལྟར་བརྩམས་ན་དཔེ་འཇོག་རྒྱུ་ན་རང་བཞིན་བརྗོད་པའི་རྒྱན་གྱི་ལྟར་བྲིས་བཏང་ཡིན་ན་སྙན་ངག་ཡིན་རྒྱུ་ར་ཡིན་རྒྱུ་མ་རེད། ངས་ལྟ་ཚུལ་གི་སོང་ན་མ་རེད། གསལ་བྱེད་ཀྱི་རྒྱན་ཟེར་བཟུང་མོ་དེ་ལྟར་བྲིས་ན་སྙན་ངག་ཡིན་རྒྱུ་ར་ཡིན་རྒྱུ་མ་རེད། ཡིན་རྒྱུ་མ་རེད། འགོག་རྒྱན་ལྟར་བྲིས་ན་ར་སྙན་ངག་མ་རེད། མང་ཟིག་ཡིན་ན་དོན་གྱིས་ཁི་གི་ལྟར་བྲིས་བཏང་ན་ར་དེ་སྙན་ངག་མི་འགྱུར། ད་ཐ་ན་འུ་ཆོས་དོན་རྒྱན་35་དག་རེ་རེ་བཞིན་དུ་ད་ཡི་ར་ར་མི་ཡོང་གི་ར་ར། ངས་དེ་ནས་སོང་ན་ད་ཤིན་ཏུ་མཁོ་ཆེ་ནས་ཚིག་རྒྱན་ཟིག་ཡོད་གི། ད་གི་གཟུགས་རྒྱན། དཔེ་རྒྱན། ཕུལ་བྱུང་། རབ་རྟོག་ད་དེ་ཡན་ཆད་གི་ད་ད་རུང་གི་ན་དེ་ད་རུང་གཅིག་གཉིས་ཟིག་ཡོད་ན་ཐང་། དོན་གཞན་བཀོད་པའི་རྒྱན་ཟེར་ག་ན་འདྲ་དེ་མོ་ཡོད་ན་ཐང་། དེ་མ་གཏོགས་ད་མང་ཟིག་སྙན་ངག་འགྱུར་ནི་མ་རེད། དེ་རྒྱུ་མཚན་ཆི་ཟེར་ན་རང་བཞིན་བརྗོད་པའི་རྒྱན་ཟེར་གོ་ནོ་དེ་ལྟར་བྲིས་ན་དེ་ཟིག་སྐད་ཆ་དེ་གསལ་བོ་ཤེས་བཤད་བཏང་ཟིག་མོ་རེད། མཆུ་ནི་དམར་ཞིང་ལྐུགས་པ་དང་། གཤོག་པ་ལྗང་ཞིང་མཉེན་པ་དང་ཆེན་པོ་དེར་ངོ་ར། དེའི་ནང་དུ་ན་བ་གི་གོ་དཀའ་བའི་ཁྱད་ཆོས་དེ་ཡོད་ནི་མ་རེད། སྤྱིར་བཏང་གི་ད་ཅི་བཤད་བཤད་གོ་ནོ་འབོལ་རྩོམ་ཟེར་རྒྱུ་གོ་སླ་བ་གི་ཚུལ་དུ་ཐོན་ནོ་ནི་རེད་ཡ། བོད་ཀྱི་སྲོལ་རྒྱུན་སྙན་ངག་དེ་ཉན་ནི་མ་རེད། དེ་བུ་རུང་ན་ད་ཨ་ལགས་ཚེ་ཏན་ཞབས་དྲུང་གིས་བཤད་ནོ་ད་ཆི་གི་ལོག་སྐྱོ་ནི་རེད། ཕ་སྐད། གྲོང་སྐད། ད་སྤྱིར་བཏང་གི་སྙན་ངག་མ་སྦྱངས་ནོ་གི་འབྲི་ན་ད་ད་གི་ཐད་ལྟར་འབྲི་རྒྱུ་མ་གཏོགས་སྙན་ངག་སྦྱངས་བཏང་ཟིག་གི་ཐད་ལྟར་མི་འབྲི་ནོ་ཁོ་ཐག་ཡིན་ནི་རེད། དེ་ན་ད་ཅི་དེ་ར་སྤྱིར་གི་བ་གི་འུ་ཆོ་སེམས་གཏིང་ཟིག་ན་བོད་ཀྱི་སྲོལ་རྒྱུན་སྙན་ངག་ཟིག་ན་ད་འོ་འདི་ཚོ་ད་སྙན་ངག་རེད་ཟེར་ནི་ཟིག་གཅིག་བལྟས་ཐོང་བ་ད་ད་གི་དེ་རང་བཞིན་བརྗོད་པའི་རྒྱན་ཆེན་པོ་གཅིག་ཁྲིད་ད་གི་ཉག་ཁ་ཁ་ཡིན་ནི་རེད། དོན་གྱིས་རང་གི་རང་གི་སེམས་མ་ལྟ་ཐུབ་གོ་ནི་རེད་ཡ། རང་གི་སེམས་མ་ལྟ་ཐུབ་ཀྱི་ན་ད་དེ་རེད་ཡ། ཁྱེད་གཅིག་ག་བལྟས་ད་དང་འདི་ད་སྙན་ངག་དེ་མོ་གི་ཡག་པ་ཟིག་མ་རེད། བོད་ཀྱི་སྲོལ་རྒྱུན་སྙན་ངག་ཨར་ཛོ་མ་རེད། འདི་གཅིག་བལྟས་དང་ཨོ་ད་སྲོལ་རྒྱུན་སྙན་ངག་ཡག་པ་དོག་ད་ཡིན་རྒྱུ་རེད་ཡ། རྒྱུ་མཚན་ཆི་རེད་ཟེར་ན་ངས་བལྟས་ན་མི་གོ་གི་མོ་ད་ཟེར་རྒྱུ་མོ་ར། དེ་ཡིན་ནི་རེད་ཡ། ཆེ་དེ་ར། བལྟས་ན་མི་གོ་རེད་ད་ཚོ་ད་བོད་ཀྱི་སྲོལ་རྒྱུན་སྙན་ངག་ཡག་པོ་དེ་ཡིན་ནི་རེད་ད། ད་ད་ཅིག་ཅིག་བཤད་ནོ་དེ་རེད། རྒྱལ་བོ་རཱ་མ་ཎའི་གཏམ་རྒྱུད། ད་གི་ལྕགས་ཟམ་བུ་ངའི་རྟོགས་བརྗོད། ཕོ་ཉ་གཞོན་ནུ་དོན་གྲུབ། རྟོགས་བརྗོད་གསེར་གྱི་མེ་ཏོག་གོ་དཀའ་དཀའ་ནི་རེད། བལྟས་ན་གོ་དཀའ་དཀའ་གི་མོ་ར། འོན་ཀྱང་བོད་ལ་མཚོན་ན་ད་སྙན་ངག་ནི་ད་རྩེ་མོ་རེད་ད་ཁི་གེ་ད། དེ་ནི་ད་མེ་ལོང་མའི་ལུགས་ལྟར་བརྩམས་པ་ཟེར་ད་ཚོ་ར་མེ་ལོང་མའི་ལུགས་ཡོངས་སུ་རྫོགས་པ་མ་རེད། མེ་ལོང་མའི་རྒྱན་ཡོངས་སུ་རྫོགས་པ་མ་རེད། དེ་ན་ངེས་པར་དུ་དགོས་ནི་ཆ་ཚིག་ཡོད་ནི་རེད། དེ་ན་ད་ངས་ནི་བཤད་རྒྱུ་ད་བོད་ཀྱི་སྲོལ་རྒྱུན་སྙན་ངག་ཟེར་གོ་ནོ་གཙོ་བོ་ཚིག་རྒྱན་ཡིན་དགོས་ནི་རེད་ཟེར། ཚིག་རྒྱན་ཟེར་གོ་ནོ་དེ་ད་ཨ་ཡ་ད་གཅིག་མེ་ལོང་མ་གི་གཟུགས་རྒྱན་དང་དཔེ་རྒྱན་ཆེན་པོ་འདི་ཡོད་གི། ད་དེ་ཡན་ཆད་ན་ད་རུང་གྱི་ན་སྙན་ངག་དེ་གོ་དཀའ་གི་འཇུག་སྤྱད་ཟིག་གོ་དཀའ་བར་བྱེད་སྤྱད་གི། ད་ཡིན་ན་དེ་ཁི་གེ་ཆི་ཟེར་རྒྱུ་རེད་ར། ཚིག་གི་སྦྱོར་བ་ཟིག་ཡོད་ནི་རེད་ཡ། ད་གང་འདྲ་ཟེར་ན་ད་བྱས་དེ་ར་ཐོག་མར་མིང་གི་ཆ་ནས་བོད་ཀྱི་སྲོལ་རྒྱུན་སྙན་ངག་དེ་གོ་དཀའ་བ་ཟིག་གཏོང་དགོས་ག། འོ་ན་མིང་གི་ཆ་ནས་ཆི་བཀོལ་རྒྱུ་རེད། མངོན་བརྗོད་བཀོལ་རྒྱུ་རེད། བརྡ་རྙིང་བཀོལ་རྒྱུ་རེད། ལེགས་སྦྱར་གི་སྐད་བཀོལ་རྒྱུ་རེད། རྒྱུན་དུ་སྐད་ཆ་བཀོལ་རྒྱུ་མ་རེད་ད། མངོན་བརྗོད་ཟེར་གོ་ནོ་དོན་གྱིས་བོད་ཀྱི་རྩོམ་རིག་ལ་མཚོན་གྱི་ན་ཁི་གི་གང་གི་ནང་བཀོལ་བཏང་ནི་རེད། བོད་ཀྱི་སྲོལ་རྒྱུན་སྙན་ངག་ནང་ད་མངོན་བརྗོད་བཀོལ་ནི་མ་གཏོགས་གཞན་གི་ནང་བཀོལ་ནི་མ་རེད། འོ་ན་མངོན་བརྗོད་བཀོལ་བཏང་ན་མངོན་བརྗོད་ཀྱི་ནུས་པ་ཆི་རེད། གོ་དཀའ་མོ་ཟིག་གི་བཏང་བཏང་ནི་རེད་ད། སྙན་ངག་ནང་དུ་ན་ཡིན་ན་ཉི་མ་ཟླ་བ་ཟིག་ཞིག་འུ་ཆོས་གོ་ནི་རེད་ཡ། དེ་མི་ཟེར་ར་ད་དང་ད་ཡིན་ན་ཅིག་རྟ་ལྗང་ཅན་ཟེར་ཁ་ན་འདྲ། ད་དེ་མོ་གི་ཡིན་ན་ཅིག་ཆི་ན་ད་རུང་ཡིན་ན་རི་བོང་ཅན་ཟེར་ཁ་ན་དེ་མོ་ཟིག་བཏང་ན་ཨོ་ད་ཧ་མི་གོ་ནི་རེད་ཡ། རེད་ལ། ཚིག་གི་ནུས་པ་དེ་དེ་མོ་ཟིག་རེད་མོ་ད། ཅེས་དཔེ་འཇོག་རྒྱུ་ན་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་ཟེར་རྒྱུ་ན་སླ་མོ་སླ་མོ་ཟིག་རེད་མོ་རེད། གོ་དཀའ་ཙ་གི་མོ། དེ་མི་ཟེར་ར་ནི་ཆི་ན་ར་དབང་ཕྱོགས་ས་འཛིན་ཕྲག་པ་ནས་ད་ཆི་ཟེར་རྒྱུ་རེད། གསེར་ལྗོན་དབང་བོ་དལ་གྱིས་འཛུམ་དེ་མོ་ཟིག་ད་ཆི་མོ་ཟིག་ལོག་འདུག་ག། ཨོ་དེ་སྙན་ངག་ཟེར་རྒྱུ་རེད་མོ་རེད། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་ན་དེ་ད་གླུ་ཟིག་རེད་པ་དེ་ཟེར་རྒྱུ་རེད་མོ་རེད། དེ་མི་ཟེར་ད་དང་དབང་ཕྱོགས་ས་འཛིན་ཕྲག་པ་ནས་གསེར་ལྗོན་དབང་བོ་དལ་གྱིས་འཛུམ་ཟེར་དུས་ན། དེ་གོ་དཀའ་གི་དེ་ད་ཞིག་སྙན་ངག་ཟིག་ཡིན་རྒྱུ་དེ་ཟེར་རྒྱུ་རེད་མོ། དེ་ལོག་སྤྱོད་ནི་རེད། ཞེས་དེ་ར་མངོན་བརྗོད་ཀྱི་ད་སྙན་ངག་གི་ནང་ན་ཆི་གི་ནུས་པ་དེ་ཡོད་ནི་རེད་ཟེར་ན། གོ་དཀའ་བའི་ནུས་པ་དེ་དེ་ཡོད་ནི་རེད། སྙན་ངག་ལ་མཚོན་གྱི་ན་ཡིན་ད་མིན་ན་གོ་དཀའ་བ་དེ་ཡིན་དགོས་ནི་རེད། རྒྱུན་སྤྱོད་ཀྱི་མིང་ཚིག་དེ་ནང་བཀོལ་ནི་མ་རེད་ད། ཉུང་ཉུང་བཀོལ་རྒྱུ་རེད། ཡིན་ད་མིན་ན་ཁི་གེ་ཡིན་ན་དེ་མངོན་བརྗོད་དུ་བཀོལ་རྒྱུ་རེད། ད་མངོན་བརྗོད་དུ་བཀོལ་ན་ད་ཆི་རེད་ཟེར་ན་ད་དེ་རེད། བོད་ཀྱི་རིག་གནས་ལ་ས་ཆ་མེད་ནི་ཟེར་ན་ད་མངོན་བརྗོད་གི་ཧ་མི་གོ་ག་ད་ཐོག་མར་གོ་དཀའ་བ་ཟེར་ནོ་ཁྱད་ཆོས་དེ་ཐོན་དང་། གོ་དཀའ་བའི་ཁྱད་ཆོས་དེ་ཐོན་དང་ད་སྐྲག་སོང་། ཨོ་ད་སྙན་ངག་རེད་ཧ་མི་གོ་གི་ད་ཟེར་ནོ་རེད་མོ། དེ་ནོ་ད་གི་ད་མངོན་བརྗོད་གི་དགོས་ནོ་རྒྱུ་མཚན་ར་དེ་ནི་རེད། དེ་འདྲ་ད་བོད་ཀྱི་སྙན་ངག་ནང་དེ་བརྡ་རྙིང་དང་ལེགས་སྦྱར་གྱི་སྐད་གོ་གི་མོ་ར། ལེགས་སྦྱར་གྱི་སྐད་དེ་མང་གོ་ནི་རེད། ད་ཅི་དེ་ཁ་སི་ཁ་ན་འདྲ་དེ་མོ་གི་སྐད་ཆ་དེ་གོ་གི། བརྡ་རྙིང་གི་སྐད་ཆ་གོ་གི་མོ་རེད་ལ། ཨོ་ཆི་དེ་ར་དེ་རེད། ཐོག་མར་མིང་གི་ཆ་ནས་འུ་ཆོ་ཡིན་ན་སྙན་ངག་ལ་མཚོན་ཡིན་ན་དགེ་བ་ཆེ་གོ་ནི་རེད་ཟེར་ན། ཡིན་ད་མིན་ད་གོ་དཀའ་བའི་མིང་བརྡ་དེ་སྤྱོད་ཀྱི་རེད་ད། གོ་དཀའ་བ་སོང་དུས་ཡང་ཆེས་ཤིན་ཏུ་གོ་དཀའ་བ་ར་མ་ར། རྒྱུན་སྤྱོད་མ་ཡིན་པ་དེ་རེད། རྒྱུན་སྤྱོད་རྒྱུན་ལྡན་ལས་ཧ་ར་ད་ཡི་དྭགས་ནི་དེ་མོ་གི་མིང་དེ་ད་སྤྱོད་ཀྱི་རེད། གོ་དཀའ་བ་སོང་ནོ་གཏན་ནས་གོ་རྒྱུ་མེད་ནི་དེ་མོ་ཅིག་ད་ན་ཡང་སྙན་ངག་གི་འགྱུར་ནི་མ་ར། ཨ་ཡ་དེ་ལྟ་བུ་རེད། དེ་ན་ཐོག་མར་མིང་གི་ཆ་ནས་གོ་དཀའ་བ་ཟིག་གི་འགྱུར་ནི་རེད། དེ་འཕྲོ་ད་རྒྱན་གྱི་ཆ་ནས་གོ་དཀའ་བ་རེད། རྒྱན་གྱི་ཆ་ནས་གོ་དཀའ་བ་ན་ད་ལྟ་ཅི་བྱས་ནོ་དེ་རེད་ཡ། རང་བཞིན་བརྗོད་པའི་རྒྱན་གི་སྒོ་གི་ཁྲིད་ར་དེ་གོ་དཀའ་བ་ཡིན་ནི་མ་རེད། གོ་རྩ་སྐྱོ་ནི་རེད། དེ་སྙན་ངག་གི་ཁྱད་ཆོས་ཐོན་ནི་མ་རེད། ད་གཟུགས་རྒྱན་སྤྱོད་ལ་ཐོན་འདྲ་ད་གོ་དཀའ་བ་ལོག་སྐྱོ་ནི། དཔེ་རྒྱན་གཟུགས་རྒྱན་གཉིས་ནི་གི་ར་གཟུགས་རྒྱན་ཡིན་ནི་རེད། དེ་རྒྱུ་མཚན་ཆི་ཟེར་ན་དཔེ་རྒྱན་ད་འུ་ཆོ་འཚོ་བ་གི་ནང་ན་ཡོད་ནི་རེད། ཡག་གི་ཡ་ཡག་ན་གི་ཅི་ག་རིག་གི། ད་བཙོག་གི་ཡ་བཙོག་ན་གི་ཅི་ག་རིག་གི་ད་ཟེར་གི་མོ་རེད། དཔེ་དེ་འཇོག་གོ་དང་ནི་རེད་མོ། དཔེ་རྒྱན་འུ་ཆོ་དེ་འཚོ་བ་སྐད་ཆ་ནང་ན་ཡོད་ནི་རེད། འཚོ་བ་སྐད་ཆ་ན་གཟུགས་རྒྱན་ཡོད་ག་མེད་གི། ཆེ་དེ་ར་མེད་ཡ། གཟུགས་རྒྱན་ད་ཡོད་ནི་མ་རེད་ད། དེ་ནོ་ད་གི་ད་རྒྱན་གི་ངོས་བཤད་ཀྱི་ན་དེ་དཔེ་གཟུགས་གཉིས་ཀྱི་རྒྱན་འདྲ་ཡོད་ཟེར་འདྲ་ནི་མ་རེད། བོད་ཀྱི་སྲོལ་རྒྱུན་སྙན་ངག་ལ་མཚོན་གྱི་ན་ངེས་པར་དུ་མཁོ་ནོ་ཆི་རེད་ཟེར་ན་དེ་གཟུགས་རྒྱན་ཡིན་ནི་རེད། ད་དཔེ་རྒྱན་ཡིན་གྱི་ན་ར་དཔེ་རྒྱན་གི་ནང་གི་ད་ད་གི་བཤད་གོ་ནོ་ཆོས་དཔེ་ལྟ་བུ་ཡིན་གྱི་མ་རེད་ཡ། ད་དེ་ནང་གི་ཅིག་ལྡོག་པའི་དཔེ་ཟེར་ཁ་ན་འདྲ། རྣམ་འགྱུར་གྱི་དཔེ་ཟེར་ཁ་ན་འདྲ། བྱུང་མིན་གྱི་དཔེ་ཟེར་ཁ་ན་འདྲ། དེ་མོ་བྱས་ན་དེ་ཡིན་ན་འཚོ་བ་གི་དཔེ་ཟིག་མ་རེད་མོ་རེད། འུ་ཆོ་འཚོ་བ་དཔེ་དེ་སྤྱིར་བཏང་གི་ཆོས་དཔེ་ཡིན་ནི་རེད། ཡང་ན་དངོས་དཔེ་ཡིན་གྱི་རེད། ད་གི་བཤད་གོ་ནོ་འདི་མོ་གི་རྣམ་འགྱུར་གྱི་དཔེ་དང་ཡང་ན་ཟིན་མིན་གྱི་དཔེ་ལྟ་བུ། ཕན་ཚུན་གྱི་དཔེ་ལྟ་བུ། མང་བའི་དཔེ་ལྟ་བུ་དེ་མོ་ཡོད་ཀྱི་མ་རེད་མོ། གང་ལྟར་ཀྱང་ར་རྒྱུན་སྤྱོད་མ་ཡིན་པའི་དཔེ་རྒྱན་དག་སྤྱད་བཏང་ན་སྙན་ངག་གི་ཁྱད་ཆོས་དེ་ཐོན་ནི་རེད། རྒྱུན་སྤྱོད་ཀྱི་དཔེ་ཟིག་བཀོད་བཏང་ན་དེ་སྙན་ངག་གི་ཁྱད་ཆོས་དེ་ཐོན་ནི་མ་རེད། དེ་རྒྱན་གྱི་སྟེང་ན་ར་དེ་མོ་ཁྱད་པར་ཟིག་གང་ལྟར་ཀྱང་ར་འཚོ་བ་གི་ཁྲོད་ཀྱི་རྒྱན་དུ་བཀོད་རྒྱུ་མ་རེད། མེ་ལོང་མའི་ལུགས་ཡིན་ན་ར་འཚོ་བ་གི་ཁྲོད་ན་སྤྱད་བཞག་ནི་ར་ཚོ་སྙན་ངག་ནང་བཀོད་བཏང་ན་དེ་སྙན་ངག་འགྱུར་རྒྱུ་མ་རེད། སྙན་ངག་ཡག་པ་ཟིག་གི་འགྱུར་ནི་མ་རེད། དེ་གཅིག་ནི་རེད། དེ་འཕྲོ་ད་ཆི་ཟེར་ན་ཚིག་གི་སྒྲིག་གཞི་གི་སྟེང་ན་ཡོད་ནི་རེད་ད། ད་གི་དེ་སྙན་ངག་འདི་ཚོ་ཚིག་གི་སྒྲིག་གཞི་དེ་དམ་པ་ཡིན་ནི་རེད་ད། ཚིག་གི་སྒྲིག་གཞི་དམ་དགོས་ན་ཆི་དགོས་ནི་རེད། ཚིག་སྡུད་ཡོང་དགོས་ནི་རེད་ད། སྐད་ཆ་དེ་ལྷུག་པ་ལྟར་བཤད་ཀྱི་མ་རེད། ཡིན་ད་མིན་ད་ཚིག་སྡུད་ཡོང་དགོས་ནི་རེད་ད། ད་ད་ཅི་བཤད་གོ་ནོ་ཡིན་ན་རྗེ་བཙུན་སྒྲོལ་མ་གི་བསྟོད་པ་ལྟ་བུ། ཡང་ན་ཡིན་ན་ད་དེ་ཡན་ཆད་གི་འུ་ཟིག་བླ་མ་གི་གསོལ་འདེབས་ལྟ་བུ་དེ་ཚང་མ་ཚིག་གི་སྒྲིག་གཞི་དེ་ལྷོད་ནི་རེད་མོ་རེད་ལ། ལྷོད་གི་མོ་རེད། དེ་གོ་གི་མོ་རེད། ཚིག་གི་སྒྲིག་གཞི་ལྷོད་གི་ཟེར་ན་གོ་གི་པ། ཆི་དེ་གི་ལྟོས་ད་དང་ངས་གློ་བུར་དུ་ཡེ་ར་ཅང་མང་ཟིག་ལོག་ཐལ་ར་ད། དཔེ་མཚོན་རྒྱུ་ན་དེ་རེད་ད་ཆི། ད་རྗེ་བཙུན་སྒྲོལ་མ་གི་བསྟོད་པ་བོ་ཆི་དེ་རིང་དཔེ་མི་འདྲེན་རྒྱུ་ཧེ་དང་ར། དཔེ་མཚོན་རྒྱུ་ན་དཔེ་ཟིག་སྤྱོད་འཇུག་ཆེན་མོ་གི་ནང་དུ་ན། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་སྐྱེས་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཟེར་གསུངས་ནི་རེད་ཡ། སྐད་ཆ་དེ་ཆི་གོ་ག་ཧ་ཆི་གོ་གི་མོ་ར། ཨ་ཡ། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་སྐྱེས་ནས་ཟད་པར་འགྱུར་བ་ཉིད། དགེ་བ་གཞན་ཐམས་ཅད་པོ་ཆུ་ཤིང་འདྲ་འདྲ་ཟིག་རེད་དེ། མཚུངས་ཆོས་ཆི་རེད་ཟེར་ན། འབྲས་བུ་སྐྱེས་ནས་ཟེར། མགོ་འབྲས་བུ་སྨིན་ན་ར་ཁི་གེ་རྩ་བ་ན་སྐམ་མེད་འགྱོ་གི་དེ་ཟེར་ན་ར་མོ། དེ་ཆུ་ཤིང་མ་ཤེས་ན་གོ་རྒྱུ་མ་རེད་དྲ། ཆུ་ཤིང་ཟེར་གོ་ནོ་ད་འུ་ཟིག་རྒྱ་གར་གི་ཤིང་ཟིག་ཡིན་གོ་ནི། ཨ་དེ་རེད། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་སྐྱེས་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། བྱང་ཆུབ་ཀྱི་སེམས་ཟེར་གོ་ནོ་དེ་ད་ཆི་རེད། ལྗོན་ཤིང་ལྟ་བུ་ཡིན་ན་དེ། དེ་འུ་ཟིག་འབྲས་བུ་སྐྱེས་པ་དང་ཟད་པ་ཟིག་མ་རེད། ཁི་གེ་ཡིན་ན་གོང་ནས་གོང་དུ་འཕེལ་བར་འགྱུར་བ་ཟེར་དེ་ཟེར་ཡོད་ནི་རེད་ཡ། དེ་མེ་ལོང་མའི་ལུགས་ལྟར་བཤད་ཀྱི་ན་དེ་ན་རྒྱན་ཡོད་ག་མེད་གི། ཡོད་ནི་རེད། རྒྱན་ཡོད་ནི་རེད། དཔེ་རྒྱན་འདྲ་ཡོད་གི། གཟུགས་རྒྱན་འདྲ་ཡོད་གི། འོན་ཀྱང་ཚིག་གི་སྒྲིག་གཞི་དེ་ཆི་རེད་ན་དེ་ལྷོད་པ་ཡིན་ནི་རེད། ད་ཡང་ན་ད་ཅི་བཤད་གོ་ནོ། ཤར་ཕྱོགས་རི་བོ་རྩེ་ནས་གེ་སར་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་ཆི་ནི་རེད། འཁོར་འཁོར་བྱས་བྱུང་ཟེར་ན་ར། དེ་ཚིག་གི་སྒྲིག་གཞི་དེ་ད་ལྷོད་པ་རེད་ཡ། ད་ཚིག་གི་སྒྲིག་གཞི་དམ་པ་དེ་གང་འདྲ་ཟེར་ན། སྐྱེ་དགུའི་རིག་སྔགས་ཁ་ཏོན་ནི། སིདྡྷིའི་མིང་གི་བཟླས་བརྗོད་ཀྱིས། འགྲན་པ་རེ་བའི་འཕྲུལ་འཁོར་ནི། དྲ་བ་ནུབ་མའི་ངོགས་སུ་འཆང་ཟེར་བཏང་ན་ད་ཚིག་གི་སྒྲིག་གཞི་ཚིག་དམ་པ་རེད་ཡ། ད་ཟེར་ན་ད་ཧ་གོ་གི་ཤེས། ཡ་ཚིག་གི་སྒྲིག་གཞི་ཟེར་གོ་ནོ་དེ་རེད། ད་སྐད་ཆ་ཟིག་ཡིན་ན་ཞིག་སྐད་ཆ་དེ་གསལ་བོ་བཤད་རྒྱུ་བོ་ཆེད་དུ་ད་ཕྲད་དང་རྣམ་དབྱེ་ལ་སོགས་པ་གཅིག་ག་ར་མ་བརྗེད་ནས་ཚང་མ་གོ་དགོས་ནི་རེད། དེ་འཕྲོ་ད་ཚིག་གི་སྒྲིག་གཞི་དེ་ཆི་དགོས་ནི་ཟེར་ན། འུ་ཆོས་བོད་ཀྱི་བརྡ་སྤྲོད་དང་མཐུན་པ་རེད། བྱེད་པ་པོ། ལས་ཚིག་བྱ་ཚིག་ཡིན་ནི་རེད། འུ་ཟོ་བོད་དུ་བལྟས་ན་རེད་མོ་ར། རེད་མོ་ལ། བྱེད་པ་པོ། ལས་ཚིག་བྱ་ཚིག་རེད་མོ། དེ་ལྟར་འབྲི་རྒྱུ་དེ་ཡིན་ན་བོད་ཀྱི་ཚིག་གི་འུ་ཟོ་དེ་སྒྲིག་གཞི་གི་འགྱོ་སྲོལ་དེ་ཡིན་ནི་རེད། སྙན་ངག་གི་ད་དེ་ཡིན་ནི་མ་རེད་ཡ། ད་ཆི་ཅི་རེད་ཟེར་ན་ད་ནང་དུ་ནས་ཕྲད་དང་རྣམ་དབྱེ་མང་ང་ཟིག་བསྡུས་བཏང་ནི་རེད། ཚིག་སྡུད་མང་བ་བྱེད་དང་ན། ཚིག་སྡུད་མང་བ་བྱེད་དང་ད་སྤྱིར་ན་ཚིག་སྡུད་མེད་ན་ད་གི་དེ་ཚིག་སྡུད་ཆི་མོ་ཟིག་ཉན་འདི་ཁ་ཧ་ར་མང་ང་མང་ང་ཟིག་གི་ཅ་མི་བཞག་ནི་རེད་ཡ། ཚིག་སྡུད་ཟིག་ཚིག་གི་སྒྲིག་གཞི་དམ་པ་ཡི་དང་ན་འུར་རྫོགས་གི་སྙན་ངག་དེ་ཁ་ཇེ་ཐུང་བ་འགྱོ་ཞིག་དང་ནི། ཇེ་ཐུང་བ་འགྱོ་ན་ད་ཁྱེད་ཀྱི་ར་འདི་གི་མང་ང་མང་ང་མང་ང་ཟིག་ལངས་སོང་ད་ཚིག་སྡུད་གི་ཁྱད་ཆོས་དེ་ཐོན་སོང་། ཚིག་སྡུད་གི་ཁྱད་ཆོས་དེ་ཐོན་ན་ཕྱིར་ད་ཡིན་ད་མིན་ད་ད་ཁི་གི་ཚིག་གི་སྒྲིག་གཞི་ཚགས་དམ་པ་དེ་ཟེར་གྱི་ད། ཨོ། ད་བོད་ཀྱི་སྙན་ངག་ལ་མཚོན་གྱི་ན་ཡིན་ད་མིན་ད་ཚིག་གི་སྒྲིག་གཞི་ཚགས་དམ་པ་ཡིན་དགོས་ན། ཚིག་གི་སྒྲིག་གཞི་ཚགས་དམ་པ་ཡིན་ན་ཡང་ཕྱིར་ཟེར་ན་ད་འུ་ཆོ་མཚོན་གྱི་ན། སྙན་ངག་དེ་བཀླགས་རིས་ད་ཚོ། གོ་དཀའ་བའི་གནད་དོན་དེ་འབྱུང་ནི་རེད་ཡ། དེ་གོ་རྒྱུ་རེད་པ། ཚིག་ཟིག་གི་ན། དེ་ད་བཤད་གོ་ནོ་ཡིན་ན་ཕྲད་དང་རྣམ་དབྱེ་ལ་སོགས་པ་ཚང་མ་ཡོད། བྱ་བྱེད་ལས་གསུམ་གྱི་གོ་རིམ་དེ་གསལ་བོ་དེ་མོ་ཟིག་ན་ད་འུ་ཆོས་ད་གི་ན་གོ་དཀའ་ས་ནི་རེད་ཡ། དེ་ནི་ད་ཚོ་ཚིག་གི་སྒྲིག་གཞི་དེ་ངེས་པར་དུ་སློབ་པ་ཟིག་ཡིན་ནི་རེད། ཕྲད་དང་རྣམ་དབྱེ་ལ་སོགས་པ་གཅིག་ར་བསྡུས་མེད་གི་མོ། ད་སྙན་ངག་འབྲི་ན་ཚོ་ད་དེ་གི་མེད་ནི་རེད་ཡ། ཚིག་གི་སྒྲིག་གཞི་གི་ནང་དུ་ནི་ད་ཕྱིར་ན་ཕྲད་དང་རྣམ་དབྱེ་མང་ང་ཟིག་བསྡུས་བཏང་ནི་རེད། དེ་དྲུག་ད་མཚམས་མཚམས་པ་ཡིན་ན་བྱེད་པ་པོ་དེ་ཡིན་ན་དེ་ལྟག་ག་བཞག་བཞག་པ་ན་འདྲ། ཡང་ན་ཡིན་ན་བྱ་ཚིག་དེ་བར་བཞག་བཞག་པ་ན་འདྲ། དེ་མོ་གི་འུ་ཆོས་དེ་རྒྱུན་གི་ཚིག་གི་སྒྲིག་གཞི་གི་རྣམ་གཞག་དེ་ར་གཉིས་ཀ་གཏོར་བརླག་བྱས་བཞག་ནས་དཀྲུགས་བཞག་ནས་དེ་མོ་བཟོ་ནི་རེད། དེ་ད་འུ་ཆོ་ཆེས་ཀྱི་རེད་ཡང་ཀློག་འདོན་ལ། འུ་ཆོས་ཡིན་ན་ཡོད་དུ་ཀློག་འདོན་ལ་གོ་དཀའ་བ་དེ་བཟོས་བཞག་ནི་རེད། གོ་དཀའ་བ་བཟོས་པ་ལས་ད་ཅི་བྱུང་བཏང་ནི་རེད། སྙན་ངག་གི་མཛེས་པ་དེ་ཐོན་གྱི་རེད། དེས་ན་ད་གི་ད་ཆི་རེད་ཟེར་ན་ད་བཤད་ཐལ་དེ་རེད། ཐོག་མར་མིང་གི་ཆ་ནས་མངོན་བརྗོད་ལ་སོགས་པ་རྒྱུན་སྤྱོད་མ་ཡིན་པའི་མིང་བརྡ་སྤྱོད་ཀྱི་རེད། རྒྱན་གྱི་ཆ་ནས་ཡང་ཆི་རེད། རྒྱུན་སྤྱོད་མ་ཡིན་པའི་རྒྱན་སྤྱོད་ཀྱི་རེད། རྒྱུན་སྤྱོད་ཀྱི་རྒྱན་དུ་སྤྱད་ན་ར་སྙན་ངག་མི་འགྱུར་གི། རྒྱུན་སྤྱོད་མ་ཡིན་པ་རེད། ཚིག་གི་སྒྲིག་གཞི་གི་ཆ་ནས་ཡང་ཆི་རེད། རྒྱུན་སྤྱོད་ཀྱི་ཚིག་གི་སྒྲིག་གཞི་དང་མི་མཐུན་པ་ཟིག་བྱ་རྒྱུ་རེད། འདི་མོ་རྒྱུན་གྱི་རྣམ་པ་དང་མི་མཐུན་པ་གསུམ་གི་སྒོ་གི་ད་སྙན་ངག་ད་ཆི་གི་ཀློག་རྒྱུ་གི། ཡིན་ད་མིན་ད་གོ་དཀའ་བ་ཟིག་ཀློག་ནི་རེད་ད། དེ་ནོ་ད་གི་ད་བོད་ཀྱི་སྲོལ་རྒྱུན་སྙན་ངག་ན་ངེས་པར་དུ་གོ་དཀའ་བ་ཡིན་དགོས་ན། གོ་དཀའ་བའི་ཁྱད་ཆོས་འདི་གང་ནས་ཐོན་ནི་རེད། ཚིག་གི་ཐོན། ཚིག་སྦྱོར་གྱི་ཆ་ནས་ཐོན་ནི་རེད། ཚིག་གི་སྦྱོར་བ་ར། ཚིག་གི་སྦྱོར་བ་གི་ཆ་ནས་ཐོན་པ་རེད། ཡ་ད་འདི་འུ་ཆོས་དེ་སྲོལ་རྒྱུན་སྙན་ངག་ཟེར་ནོ་ངའི་གོ་བ་གི་སྟེང་གི་བལྟས་སོང་ན་ད་དེ་མོ་ཟིག་རེད། ད་མདོར་བསྡུས་ན་འུ་གཉིས་གོ་དཀའ་བ་རེད། གོ་དཀའ་བ་གི་གཏོང་སྤྱད་ཟིག་ག་ནི་མོ་གི་ཆ་གསུམ་གི། དེ་ན་ད་འདི་གསུམ་པོ་རྩ་བ་གང་ནས་བྱུང་ནི་རེད། ཚིག་གི་སྟེང་ནས་བྱུང་ནི་རེད། ད་སྙན་ངག་གསར་བ་ལ་མཚོན་གྱི་ན། རང་མོས་སྙན་ངག་ལ་མཚོན་གྱི་ན། འོ་ད་ཚིག་གི་ཆ་ནས་གོ་དཀའ་བ་མ་རེད། སྔོ་ཞིང་སངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད་ཟེར་ཏེ་གོ་དཀའ་ནི་མ་རེད། དེ་ལྟ་བུ་ཟེར་ཡ། ད་དེ་རིང་འུ་ཆོས་དེ་མོ་ཟིག་གི་ཆུང་འདི་བཤད་དང་ཡ། སྙན་ངག་གསར་བ་དེ་ཆུང་འདི་བཤད་དང་། ད་འུ་ཆོས་གཞུག་མ་ན་ལང་ཚོ་རྦབ་ཆུ་བཤད་ར་དང་མ་ན་ཚར་རྒྱུ་མ་རེད་ཡ། ཕྱི་མ།